ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་བཞུགས་སྒར་དུ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་16པ་སྐོང་ཚོགས་གནང་བ་དང་བསྟུན་བྱས་ནས། དེ་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་ཅིག་ང་རང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཚོང་གི་ལས་དོན་ཤུགས་ཆེར་གཉེར་མཁན་གྱི་ཨ་ནི་ཚོང་པ་གསུམ་འདུག་ཟེར་ནས་གདན་འདྲེན་ཞུས་ཡོད། ཨ་ནི་ཁོང་རྣམ་པ་གསུམ་དང་ལྷན་དུ་སོ་སོའི་གི་ཚོང་གི་ལས་དོན་དེ་འགོ་འཛུགས་གནང་སྟངས་རེད། ད་ནང་བཞིན་ད་ཅིག་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་ཅིག་གཞོན་སྐྱེས་རེད། ད་ནང་བཞིན་ཚོང་པ་གསར་པ་ཞིག་ཡིན་པ་ན་ཨ་ནི་ཁོང་རྣམ་པའི་གི་ལས་དོན་གཉེར་སྟངས་ནང་བཞིན་ཅིག་གཉེར་ཡས་ཀྱི་འདོད་པ་ཡོད་པ་ན། ཨ་ནི་ཅིག་ལམ་ཁ་ག་འདྲས་འགྲོ་དགོས་རེད་ལབ་ཡས་ཀྱི་བརྗོད་གཞི་འདིའི་ཐོག་ལ་ཡ་ཨ་ནི་བཅར་འདྲི་ཞུ་གི་ཡིན། རྣམ་པ་ལྷན་རྒྱས་དང་ཤོས་དེ་ང་ཚོའི་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དང་ཤོས་དེ་ལ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་རྣམ་པ་ལྷན་རྒྱས་གསུམ་གྱིས་སོ་སོའི་གི་མིང་བྱས། ཨ་ནི་ས་གནས་ག་བ་ལ་ཡིན་མིན་བྱས། ཨ་ནི་སོ་སོའི་གི་ཚོང་གི་ད་ཅིག་ཀམ་པ་ནི་ལབ་དགོས་རེད་བ། དེའི་གི་མིང་བྱས། ཨ་ནི་ད་ལྟ་བར་དུ་ཚོང་གཉེར་ནས་ལོ་ག་ཚོད་འགྲོ་གི་ཡོད་དེ་ཅིག་ངོ་སྤྲོད་གནང་། ངའི་མིང་ལ་ངག་དབང་ཚུལ་ཁྲིམས་ཡིན་རོ། ང་ད་ལྟ་ས་གནས་ལྡེ་ར་ལྡུན་གྱི་བོད་པའི་གཞིས་ཆགས་བདེ་སྐྱིད་གླིང་ནང་ལ་ང་རང་ད་ལྟ་ཚོང་གི་ལས་གཞི་སྤེལ་བཞིན་པ་ཡིན། ཨ་ནི་སྤྱིར་བཏང་ང་དང་ངའི་རོགས་པ་གཙོ་བོ་ད་ལྟ་ང་ཚོ་གཉིས་ཀྱི་ཀམ་པ་ནི་Exile Creation Private Limited ལབ་ཡ་དེ་ལོ་13སྔོན་ལ་སྒོ་ཕྱེ་བྱས་ཅིག་འགོ་འཛུགས་བྱས་བྱས་ད་ལྟ་བདེ་སྐྱིད་གླིང་ནང་ལ་ཚོང་རྒྱབ་བཞིན་པ་ཡིན། ནོར་ཝེ་རླུང་འཕྲིན་གསན་གཟིགས་ཡོད་མཁན་ཚང་མ་ལ་ཡ་འཚམས་འདྲི་བདེ་ལེགས་ཞུ་ཡས་ཡིན། ངའི་མིང་ལ་ཀུན་དགའ་བཀྲ་ཤིས་ཡིན། ང་སྤྱིར་བཏང་ད་ལྟ་གཞིས་ཆགས་ཁོངས་གཏོགས་དུ་མོན་གྷོ་རེད། ཡིན་པ་ཡིན་ན་ད་ལོ་22ཙམ་ཞིག་ད་ལྟ་ཡ་ལྡི་ལི་ནང་ལ་ཡ་འདུག་བསྡད་ཅིང་། ཐོག་མར་དེ་ལྡི་ལི་གི་བི་གའི་ང་ཚོ་བུད་བྷ་བོད་རིགས་ཁྲོམ་སྟོན་ཚོགས་པའི་གི་དེ་ནང་ལོགས་ལ་སྔོན་མ་དང་པོ་ཡ་99ལ་ཁྲོམ་སྟོན་ཚོགས་པ་ལ་ཡ་འདུག་སླེབས་པ་ཡིན། དེ་ནས་2000ལོ་དེ་ནས་བྱས་ནས་ནི་ང་དང་པོ་ངས་དངུལ་གཉེར་གྱི་ལས་ཀ་བྱས་པ་ཡིན། དེ་རྗེས་ལ་ནི་ངས་ཚོགས་གཞོན་བྱས་ཚོགས་གཙོ་བྱས། གང་ལྟར་ངས་ལོ་ཕལ་ཆེར་15་16ཙམ་ཡིན་ལ་ད་ལྟ་བོད་ཁྲོམ་ཚོགས་པའི་གི་ཚོགས་གཙོ་ད་ལྟ་བྱེད་བཞིན་པ་ཡིན་ཞུ་ཡས་ཡིན། དེ་དང་མཉམ་དུ་ལྡི་ལི་ང་ཚོ་ས་གནས་རང་བཙན་ཚོགས་ཆུང་གི་ང་ད་ལྟ་དངུལ་གཉེར་གཙོ་ཆགས་བསྡད་ཀྱི་ཡོད། ཡིན་པ་ཡིན་ན་ད་ལྟ་ཚོང་དེ་ང་ཚོ་བུད་བྷ་ཐོག་མ་བསྐྱལ་ཏེ་བོད་ཁྲོམ་ཚོགས་པའི་གི་ད་ཚང་མས་མཁྱེན་གསལ་རེད། ང་ཚོས་ད་སྔོན་མ་དང་པོ་ང་ཚོ་ད་ལྟ་དེ་ཤེལ་ཊར་དང་དེ་འདྲ་གས་དགོས་ཞུ་ཡོད་མ་རེད། ཕྱིས་སུ་དཀའ་ལས་བརྒྱབ་དེང་སང་ཤེལ་ཊར་བརྒྱབ་ཡོད། ད་གང་ལྟར་ག་ལ་གང་ཚོ་ཡག་ཐག་ཆོད་ཆོད་རེད། དེའི་རྗེས་ལ་ད་ལོ་ཕལ་ཆེར་8་9་10་བྱས་སྔོན་ནས་བྱས་ན་ཡང་ང་ཚོ་མ་འཇུ་ཊི་ལ་ལབ་དེ་བྱས་དེ་ང་ཚོ་ཡང་རྗེས་ལ་ཡར་ཞུ་ཆོག་པ་ཞུ་ཡ་ཡིན། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསོད་ནམས་ལགས་ཡོད། ང་རྒྱལ་ས་ལྡི་ལི་ནས་ཡིན། ཨ་ནི་ངེད་ཀྱི་ཨ་ནི་ཀུང་སིའི་མིང་ལ་བོད་ཀྱི་གསོ་སྨན་ཁང་ཡིན། ཨ་ནི་བོད་ཀྱི་གསོ་སྨན་ཁང་དེ་འགོ་བཙུགས་ནས་ད་ལྟ་ལོ་11ཧྲིལ་པོ་འགོར་གྱི་འདུག་ཨ་ནི་གཞན་ང་ཚོ་ད་ལྟ་པེ་ཡིང་གེ་སི་ལབ་ར། ཨ་ནི་གརལ་སི་པེ་ཡིང་གེ་སི་ཅིག་ཡོད་ལ། བསོད་ནམས་ལགས་ལྟ་བུ་ཆ་མཚོན་པ་ན་ད་ལྟ་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚོང་གི་ལས་དོན་གཉེར་མཁན་མང་པོ་ཞིག་ཡོད་ར། དེའི་ནང་ལོགས་ནས་ཡང་ཏོག་ཙམ་མ་འདྲ་ཆགས་ཡོད་ད་ལ། སོ་གི་ཨ་ནི་ཅིག་སྨན་ཁང་བཙུགས་ཡ་དང་དམིགས་བསལ་གྱི་སྡོད་ཁང་ལབ་དགོས་ར་ལ། ད་སྡོད་ཁང་བྱས་མཉམ་དུ་ལ་ཡ་ཞལ་ལག་དང་དེ་འདྲ་ཡོད། དེ་འདྲ་གི་མཐུན་རྐྱེན་བསྐྲུན་ཡ་དེ་ཐོག་མར་ག་འདྲས་འགོ་འཛུགས་ན། སྤྱིར་བཏང་ནི་ད་གསོ་སྨན་ཁང་འདི་འགོ་ཚུགས་དགོས་དེ་ང་རང་གི་བེག་གྷ་རའུན་ཌི་ཁོ་རང་ནི་ངེད་ཀྱི་སློབ་སྦྱོང་བྱས་ཏེ་གསོ་ཁང་སློབ་སྦྱོང་བྱས་ཡིན་ར། བོད་པ་སྤྱི་ཚོགས་ནང་ལོགས་ལ་གསོ་གི་སྒེར་གྱི་སྨན་ཁང་ད་ང་ཚོ་འགོ་བཙུགས་དུས་ཡོད་མ་རེད། ང་ཚོ་2012ཀྱི་སྤྱི་ཟླ་དགུ་པ་གི་ཚེས་20རེས་གཟའ་ལྷག་པ་ལ་འདུག་འགོ་བཙུགས་ར། ཨ་ནི་དེ་དུས་ང་ཚོ་བོད་པ་གི་སྒེར་གྱི་སྨན་ཁང་ཡོད་མ་རེད། ད་སོ་ཚབ་བཟོ་དགོས་སོགས་ལ་ཨིམ་པི་ལན་ཊི་བྱེད་དགོས་སོགས་ད་དེ་འདྲའི་ད་ལས་ཀ་མང་པོ་ཡོད་ར། དེ་ད་ང་ཚོ་གཞུང་གི་སྨན་ཁང་དེ་འདྲའི་གི་བྱེད་གནང་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་ཚོ་གལ་ཆེན་པོ་ཞིག་མཐོང་ནས་ང་རང་འདུག་འགོ་བཙུགས་པ་ཡིན། ཨ་ནི་གཅིག་ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་གསོ་གི་མཐོ་སློབ་ཐོན་མཁན་མང་པོ་ཞེ་དྲག་ཡོད་རེད། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཅིག་ལས་ཀ་ཉུང་དྲགས་རྒྱུ་འདྲ་ཞིག་མཐོང་གི་འདུག་ར། ད་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལ། ད་དེང་སང་དགའ་ལྡན་ཁྲི་ཉུང་དྲགས། ཡོན་ཏན་ཅན་མང་དྲགས། འོང་ཕྱིན་ནས་ནི་ང་རང་གིས་འདི་གལ་ཆེན་པོ་ཞིག་མཐོང་སོང་ར། གསོ་སྨན་ཁང་དེ་འདྲའི་སྒོ་ཕྱེ་ནས་འདུག་ཨེམ་ཆི་འདི་ཚོ་ལ་ནི་ཨེམ་ཆི་ཡིན་ན་རེད། ད་གསོ་ཁང་ལ་ཨ་ནི་ལས་ཀ་ཡང་རིམ་པ་མང་པོ་ཡོད་རེད། སོ་ཚབ་བཟོ་མཁན་ཡོད་རེད། ཧའི་ཇི་ནིསི་ཡོད་རེད། ཊེག་ནི་ཤན་ཡོད་རེད། ཐེ་ར་པིསི་ཡོད་རེད། གསོ་ནང་ལོགས་ལ་ཡིན་ན་ཡང་སློབ་སྦྱོང་རིམ་པ་མང་པོ་བྱས་ཡོད་རེད། དེ་ཚོ་ལ་ནི་བོད་པ་སྤྱི་ཚོགས་ནང་ལོགས་ལ་ཚུར་ང་རང་ཚོ་ཅིག་བོད་མི་ག་ཚོད་ཅིག་སློབ་སྦྱོང་ཐོན་རྒྱུ་དེ་ཚོ་ང་ཚོ་གི་ཚུར་བོད་པ་སྤྱི་ཚོགས་ནང་བདག་པོ་རྒྱག་ཐུབ་ན་དྲན། ཨ་ནི་བསམ་ཡུལ་གཅིག་དེ་ཡིན་རོ། དེ་ནས་ད་ལྟ་བོད་མིའི་སྡོད་ཁང་དེ། བོད་མིའི་སྡོད་ཁང་དེ་ག་རེ་ད་བོད་པ་སྤྱི་ཚོགས་ནང་ལོགས་ལ་གསར་པ་ཆགས་བསྡད་ཀྱི་ཡོད་རེད་རོ། ཨ་ནི་ང་རང་ག་དུས་ནས་ག་རེ་བོད་པ་སྤྱི་ཚོགས་ནང་ལོགས་ལ་ཅིག་ལས་ཀ་ཅིག་བྱེད་དུས་གསར་པ་ཅིག་བྱེད་ན་དྲན་གྱི་འདུག་རོ། ཨ་ནི་ཕར་ཕྱོགས་དེ་ཐུག་པ་མོག་མོག་ཅིག་བཙོང་དགོས་ན་ཨ་ནི་འདིའི་འགྲམ་ལ་ཐུག་པ་མོག་མོག་ཞིག་བཙོང་ན། ཨ་ནི་བོད་པའི་རྐང་པ་འཐེན་ན་ཆོག་མི་འདུག་སོ་སོ། དེ་གན་ཅིག་མ་འདྲ་བ་ཅིག་མེད་པ་ཅིག་ཁྱེར་འོང་ཡིན་ན་ཨ་ནི་བོད་པ་སྤྱི་ཚོགས་ལ་ཕན་ཐོགས་པ་བྱེད། ཨ་ནི་སོ་སོ་ཡིན་ནའི་ཅིག་ཉམས་མྱོང་གསར་པ་ཅིག་བསགས་ཡ་ཅིག་ར། དེ་ཚོ་གལ་ཆེན་པོ་མཐོང་སོང་ར། དམིགས་ཡུལ་གཉིས་པ་དེ་ག་རེ་ལབ་ན་ད་ད་ལྟ་ནོར་ཐི་ཨིསི་ལབ་ར། ད་ལྟ་ལྷོ་ཕྱོགས་ནས་བུ་མོ་ད་ནུབ་ཕྱོགས་བུ་མོ་དེ་འདྲ་ཡོད་ར། དེ་ཚོ་ལ་ད་ལྟ་ཨ་ནི་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་མི་རིགས་དབྱེ་འབྱེད་བྱེད་དོ། གདོང་རིས་དབྱེ་འབྱེད་བྱེད་རྒྱུ་དེ་ཚོ་ལ་ཅིག་དཀའ་ངལ་མ་འཕྲད་ཆེད་དུ་འདི་ཚོ་དཀའ་ངལ་སེལ་ཆེད་དུ་འདི་མ་འཇུ་ཊི་ལ་ནང་ལོགས་ལ་ཡིན་དུས་ཙམ་པ་ནི་ཁོ་རང་ཚོ་ཅིག་ད་སོ་སོ་ནང་འགྲོ་ཚོར་ཡ་ཆེད་དུ་དེ་འདྲའི་ཆེད་དུ་ཨ་ནི་བསམ་བློ་འདི་ཅིག་ཡིན་ལ་ཞུ་ཡ་ཡིན་ལ། སྐུ་ངོ་ལགས། ད་ཅིག་ཚོང་ད་ལྟའི་ཆ་ལ་ག་རེ་ག་རེ་གཉེར་གྱི་ཡོད་ན་ཅིག་ཨ་ནི་ཚོང་ཐོག་མར་འགོ་བཙུགས་སྟངས་ག་འདྲས་བཙུགས་ཡིན། གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ ང་99ལོ་ནས་ད་ཆ་བུད་སྦེ་ལ་ཡ་འདུག་སེ་སླེབས་པ་རེད། དེ་ནས་སླེབས་དུས་ག་ནས་ད་སྔོན་མ་གི་ང་ཚོའི་ཅ་ལག་དེ་ཚོ་ཆ་བཞག་པ་ཡིན་ན་ད་ཞེ་དྲག་འདི་ཡོད་མ་རེད། ད་ཅ་ལག་ཉོ་ས་དེ་ཚང་མ་གཅིག་འདྲ་བོ་ཅིག་བྱས། ཨ་ནི་ད་བོད་པ་གང་ག་ཁྲོམ་དུ་གཅིག་པ་འདྲ་བོ་ཆགས་པ་རེད། ཡིན་པ་ཡིན་ནའི་དེ་དུས་ག་ནས་ཨ་ནི་ཅ་ལག་ཁྲོམ་ས་ལ་ཡ་བསྡད་མཁན་དེ་གང་ག་ང་རང་ཚོ་བོད་པ་རྐྱང་རྐྱང་བསྡད་དེ་དུས་ག་ནས་ཚོང་དེ་ག་ལེ་གང་འཚམ་ཡག་ཐག་ཆོད་ཅིག་ཡོད་རེད། གཉིས་པ་དེ་ད་ལྟ་ང་མ་འཇུ་ཊི་ལ་ལ་མི་སྒེར་ལ་འདི་ཡོད་རེད། ད་བུད་སྦེ་ལ་ངས་ད་ཁྲོམ་ས་གཉིས་ཡོད་རེད། ཁྲོམ་ས་གཉིས་ཡོད། ད་མ་འཇུ་ཊི་ལ་ལ་ང་མི་སྒེར་ག་རེ་ཡོད་ཟེར་ན། ང་ད་ཀོ་ཀོ་ཕེ་ཤན་ལབ་ནས་ཡོག་དེ་ཡ་ཚོང་ཁང་ཅིག་བྱས། དེ་སྒང་དེ་ལ་ཀོ་ཀོ་ཀེབ་ལབ་ནས་ད་ཟ་ཁང་ཅིག་ཡོད་རེད། དེ་སྒང་དེ་ལ་ང་ཚོ་ག་རེ་ཡོད་ཟེར་ན། དེ་ལ་ཀ་རོ་ཀི་ཅིག་བཟོས་བྱས། ད་དེང་སང་ཅིག་འདུག་བ། གཞས་བཏང་མཁན་དེ་འདྲ་འདུག་དེ་འདྲ་ཞིག་འདུག་བྱས་ནས་དེ་འདྲ་ཅིག་ཡོད། ཨ་ནི་ཕར་ཕྱོགས་དེ་ལ་ད་ལྟ་མའི་ཀ་ལེག་ཤན་ལབ་ནས་ད་ལྟ་ཡང་བུ་མོའི་གི་ད་གྱོན་ཆས་རྐྱང་རྐྱང་བྱས། དེ་མཉམ་དུ་ཡང་བུ་མོའི་གི་དེང་སང་མཛེས་རྒྱན་གྱི་ཅིག་ངུ་འདུག་བ། ད་ཅིག་བཏགས་ཡ་དེ་འདྲའི་གི་ཚོང་ཁང་གཉིས་འདུག་མཉམ་པོ་འདྲ་བོ་བྱས་ཏེ་འདུག་ཅིག་ཡོད་རེད། ཨ་ནི་ཡང་ད་ལྟ་དེ་མ་འཇུ་ཊི་ལའི་ཟམ་པའི་ཡོག་དེ་ལ་ད་ཀོ་ཀོ་ཀེབ་ཟེར་ཅིག་ཡོད་རེད། འོ་དེ་ཡིན་ཏེ་ང་ཚོའི་ཟ་ཁང་ཅིག་འདུག་བྱས་འདུག་ཡིན་ནའི་ད་ལྟ་ཕ་གི་མ་འཇུ་ཊི་ལ་ཀོ་ཀོ་ཀེབ་ཟེར་དེ་ཁང་པ་དེ་ང་རང་ཚོ་མ་རེད། ང་ཚོའི་མིའི་རྩ་ནས་ཁང་པ་གཡར་བྱས་ནས་ད་གང་བྱས་ང་ཚོ་འདུག་སེ་བྱས་བསྡད་ཀྱི་ཡོད་རེད་བ། ད་ལྟ་མའི་ཀ་ལེག་ཤན་ཟེར་དེ་ཚོང་ཁང་དེ་ང་རང་ཚོ་ཁང་པ་མ་རེད། མིའི་རྩ་ནས་ཁང་པ་གཡར་བྱས་ནས་སྤྱི་བཏང་གི་ད་ལྟའི་ལས་ཀ་དེ་ང་ཚོ་བྱས་བསྡད་ཀྱི་ཡོད་རེད་བ། ཡིན་ན་ད་ལྟ་ད་ཅིག་ངའི་བུད་སྦེ་དང་མ་འཇུ་ཊི་ལ་དེ་ནང་ལོགས་ལ་ང་ཚོའི་ནང་ལ་ད་ལས་བྱེད་ཟེར་དགོས་རེད་བ། ད་ལས་བྱེད་ཕལ་ཆེར་མི་27ཙམ་ཅིག་སྐབས་རེ་ད་དགུན་ཁ་མང་ག་30། འོ་དེ་འདྲ་ཅིག་འདུག་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ན་དེའི་ནང་ལོགས་ནས་ད་ཅིག་བོད་རིགས་ཀྱི་ལས་བྱེད་དེ་ད་མ་བྱན་ཆེ་འདྲ་བོ་འདི་གཉིས་ཙམ་མ་གཏོགས་གཞན་པ་བོད་རིགས་འདི་ན་ཡོད་མ་རེད། སྤྱིར་བཏང་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་དངོས་གནས་བོད་རིགས་གང་ག་དེང་དུས་ད་དངོས་གནས་ད་དེ་འདྲའི་ང་ཚོའི་ཟ་ཁང་འདྲ་བོ་འདི་ནང་ལ་མི་སྒེར་ལས་ཀ་ཆུང་བ་འདི་བྱས་ན་ཞེ་དྲག་ཅིག་ན་ཡོང་སྒོ་ཞིག་གང་ཡོད་མ་རེད་བ། དེ་འདྲའི་གི་ཡིན་སྲིད་པ་རེད་བ། དེ་ཡིན་དུས་ག་ནས་སོ་སོ་སྒེར་དེ་དགའ་བོ་ཡོང་གི་འདུག་དེ་ཡིན་པ་ཡིན་ན་ད་ང་ཚོའི་ནང་ལ་བོད་ཀྱི་ལས་ཀ་བྱེད་ཤུགས་ཆེ་དེ་སྤྱིར་བཏང་གི་ད་མ་འཇུ་ཊི་ལ་ན་འདི་ཡར་ད་ང་ཚོའི་བལ་པོ་བྱས། དེའི་སྒང་ལ་ད་ལྟ་ང་ཚོས་ད་རྡོ་རྗེ་གླིང་ངོས་ཀྱི་ད་ནེ་པ་ལི་གི་དེ་འདྲ་འདུག་བ། འོ་ད་དེ་འདྲའི་གྲས་ཤུགས་ཆེ། འོ་ཚོང་རྒྱག་གི་འདུག་དེ་ཞུ། ང་ལ་ད་ཅིག་ཁྱེད་རང་གིས་ད་ལྟ་ཚོང་བྱེད་ཡོད་རེད་བ་ལ། ཐོག་མར་འགོ་ག་འདྲས་བཙུགས་པ་རེད། ཨ་ནི་དེ་ཅིག་ངོ་སྤྲོད། ངེད་ཀྱི་ད་ལྟ་ཀམ་པ་ནི་ཅིག་ཡོད་རེད་བ། Exile Creation Private Limited ལབ་ནས། དེ་ཡི་གཙོ་བོ་འགོ་བཙུགས་མཁན་དེ་ང་དང་ངའི་རོགས་པ་སྐལ་ལྡན་ཆོས་འཕེལ་ལབ་ནས་ཁོ་རང་ཉི་མ་རྡ་རམ་ས་ལ་ནས་རེད། དེ་ཡིན་དུས་ང་གཉིས་གཉིས་ཀྱིས་ལོ་13གྱི་སྔོན་ལ་ག་ལ་བ་ལྡེ་ར་ལྡུན་ལ་ཕར་ཤིཕ་བྱས། ང་རང་གཉིས་ཀྱིས་ཀམ་པ་ནི་ཅིག་རེ་ཇིས་ཊར་ཅིག་བྱས་འདུག་སེ་བྱས། ང་གཉིས་གཉིས་ཀྱིས་ལོ་13སྔོན་ནས་ང་གཉིས་འདི་འགོ་བཙུགས་པ་རེད་ད། གཙོ་བོ་ལས་ཀ་དེ་ག་རེ་བྱེད་དགོས་ཟེར་ན་གི་ལཱས་བީཌ་བཟོ་གི་ཡོད། ག་ཟེར་ན་དེ་རིང་ཁ་སང་ད་ལྟ་ཕ་ནི་ཕར་ཕྱི་རྒྱལ་དེ་བ་ལ་ཡིན་ན་ང་ཚོས་ཀྱིས་བཟོས་བཞག་པའི་གི་ལཱས་བީཌ་དེ་ཁོ་ཚོས་རྒྱན་ཆ་ལ་བེད་སྤྱོད་ཤུགས་ཆེན་པོ་བཏང་གི་ཡོད་རེད། དེ་ཡིན་དུས་ང་ཚོས་ཀྱིས་ད་ལྟ་ལས་ཀ་བྱེད་དེ་དེ་གི་ལཱས་བީཌ་བྱས། ཨ་ནི་འདི་ལོ་13སྔོན་ལ་ང་གཉིས་གཉིས་འགོ་བཙུགས་པ་ཡིན། ལྡེ་ར་ལྡུན་གྱི་བདེ་སྐྱིད་གླིང་ས་གནས་ནང་ལ། གི་ལཱས་བީཌ་བཟོ་ཡ་ཞིག་རེད་བ་ལ། ད་ཨིན་ཇི་ནང་ནས་གི་ལཱས་བީཌ་ཞུ་དགོས་རེད་དེ། ད་ང་རང་ཚོ་བོད་སྐད་ནང་ལ་གཙོ་བོ་དེ་ག་རེ་ཆགས་ཡོད་ན་ཅིག་ཚོང་ལས་དེའི་བརྒྱུད་བྱས་ནས་ཡང་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཅི་ངས་མི་27ལ་ཡ་འདུག་བྱས་ནས་ལས་ཀ་བསྐྲུན་ཐུབ་ཡ་ཅིག་ཡོང་གི་འདུག་གསུངས་ས་ལ། དེ་ནང་བཞིན་རྒན་ལགས་ཀྱིས་ད་ཅིག་བཟོ་ཚོང་ཁང་དེ་བརྒྱུད་བྱས་ནས་ཡང་གཞོན་སྐྱེས་རེད། ང་རང་ཚོ་བོད་རིགས་རེད། སྤྱི་བཏང་གི་ཨ་ནི་ཅིག་ལས་ཀ་གོ་སྐབས་ག་ཚོད་བསྐྲུན་ཐུབ། ང་གཉིས་ད་ལྟ་ལས་ཀ་བྱེད་ས་ནང་ལ་ད་གི་ལཱས་བིཌ་བཟོ་སའི་གི་ང་རང་གཉིས་ཀྱི་ཕེག་ཊི་རི་ཆུང་ཆུང་དེ་ནང་ལོགས་ལ་མི་30ལྷག་ལས་ཀ་བྱེད་ཀྱི་ཡོད། ད་ལྟ་ཌའི་རེག་ལི་མི་ད་ཨིན་བོལ་ཡིན་པ་ང་རང་ཚོའི་ལས་བྱེད་མི་30བྱས། དེའི་ནང་ནས་མི་25ལྷག་ཅིག་བོད་པའི་མི་རང་ཡིན། དེ་ནས་མི་ཁ་ཤས་ཅིག་འདིའི་གཡས་གཡོན་གྱི་ང་རང་ཚོའི་གི་ད་གཞིས་ཆགས་དང་གཞིས་ཆགས་ཀྱི་ཉེ་འགྲམ་གྱི་གྲོང་གསེབ་དང་ཡང་དེ་ཉམས་པ་དེ་ཚོ་མང་ཆེ་འདྲ་བོ་ཅིག་དེའི་ནང་ལས་ཀ་བྱེད་ཀྱི་ཡོད། ད་ལྟ་གཞིས་བྱེས་པ་ཡིན། ལགས་སོ། ཁྱེད་རང་གཉིས་གོང་དུ་ལབ་ནང་བཞིན་ད་ལྟ་ཅིག་ད་གི་ལཱས་བིཌ་ལབ་འདུག་ག་སོ་ཡིན་ཡང་ག་རེ་ནི། ང་གཉིས་ཀྱི་ལས་ཀ་བྱེད་དེ་རྒྱན་ཆ་རང་རེད་ད། ག་ཟེར་ན་ད་ལྟ་ང་གཉིས་ཀམ་པ་ནི་Exile Creation ལབ་དེ་ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། མང་ཆེ་གིས་2019ལོ་ལ་ང་གཉིས་གཉིས་ལ་ད་ལྟ་ET Grand Challenge ལབ་བྱས་ང་གཉིས་གཉིས་ལ་བྱ་དགའ་དེ་ང་གཉིས་གཉིས་ཀྱི་དེ་དེའི་སྐབས་དེ་ང་གཉིས་གཉིས་བཞེས་པ་རེད། དེ་ནས་ང་གཉིས་གཉིས་ཀྱི་འདི་ད་ལྟ་ཀམ་པ་ནི་Exile Creation གཅིག་པོ་མ་རེད། འདི་གི་རྗེས་ལ་ང་རང་གཉིས་ཀྱི་ཡང་ད་ལྟ་ག་ལ་འོ་ང་གཉིས་ཀྱི་བྷི་རེན་ཌི་ཅིག་ད་འདི་སྒང་ལ་ད་ལྟ་ང་ཚོས་ལས་ཀ་བྱེད་བཞིན་པ་ད་བྱེད་བཞིན་པ་ཡིན། འདི་བྷི་རེན་ཌི་དེ་ཨ་ནི་པདྨ་ཇུ་ཝེལ་ལབ་བྱས་འདི་ནང་ལ་ད་ང་ཚོའི་གི་མང་ཆེ་འདྲ་བོ་ཅིག་རྒྱན་ཆའི་རིགས། བོད་པའི་གི་གོན་ཡས་ཀྱི་རྒྱན་ཆ་ཡིན་ན་རེད། དེ་ནང་བཞིན་བོད་པའི་གི་art and artifact ལབ་ཀྱི་རེད་བ། རྒྱན་ཆ་དང་དེ་འདྲའི་གི་སྒང་ལ་ང་གཉིས་གཉིས་ཀྱིས་ད་ལྟ་ཤུགས་ཆེན་པོ་ཞིག་འདི་སྒང་ལ་ལས་ཀ་བྱེད་བཞིན་པ་ཡིན། གཞན་པ་ནམ་རྒྱུན་ང་ཚོས་ད་ལྟ་ག་ཟེར་ན་Exile Creation གི་ལས་ཀ་དེ་ག་འགྲོ་བསྡད་ཡོད་ཟེར་ན། སྔོན་མ་ཐོག་མར་ང་གཉིས་ལོ་13སྔོན་ནས་འགོ་བཙུགས་དུས་ག་ནས་གི་ལཱས་བིཌ་བཟོས་ཡོད་རེད་ད། འདི་དེ་ང་ཚོས་ཀྱི་ཕ་ནི་ཕ་ཕྱི་རྒྱལ་དེ་བ་ལ་ཀམ་པ་ནི་དེ་འདྲ་ཡོད་རེད། ཁོ་རང་ཚོ་ལ་ང་ཚོས་སབ་ལའི་བྱེད། ཁོ་ཚོས་ཀྱི་འདི་དེ་ཨ་ནི་ཁོ་རང་ཚོ་གི་འདི་ག་ཟེར་ན་ཨེ་སེམ་བལ་བྱེད་བྱས་ཁོ་རང་ཚོ་གི་རྒྱན་ཆ་ཕུལ་ཕ་ལེཇ་རྒྱན་ཆ་ཞིག་བཟོས། འདི་ཁོ་རང་ཚོ་གི་བྷི་རེན་ཌི་སྒང་ལ་བཙོང་བསྡད་ཡོད་རེད་ད་ལྟ་བར་དུ། ངག་དབང་ལགས་ངས་གོ་ཐོས་ལ་ཡང་ངག་དབང་ལགས་ཀྱི་ད་ལྟ་བཟོ་ཚོང་ཁང་དེའི་ནང་ལོགས་ལ་ཡ་ད་ཅིག་བོད་རིགས་ཙམ་མིན་པ་ཡང་ཅིག་དབང་པོ་སྐྱོན་ཅན་ལབ་དགོས་རེད་བ། རིག་ཚོ་མ་སོན་པ་དེ་འདྲའི་གི་མི་སྣ་དེ་འདྲ་ཡོད་ས་རེད། དེ་འདྲ་རེད་པས། ལའོ། སྤྱིར་བཏང་ང་གཉིས་ཀྱིས་ད་ལྟ་ལས་ཀ་བྱེད་ས་ནང་ལས་ཀ་བྱེད་མཁན་མང་ཆེ་འདྲ་བོ་ཅིག་ད་སྙིང་རྗེ་བོད་པའི་གི་མི་ཉམས་པ་བྱེད་ཡོད་མ་རེད། སྤྱི་ཚོགས་ནང་ལ་དཔེ་བཞག་པ་ཡིན་ན་མང་པོ་ཅིག་སྔོན་མ་ག་ཟེར་ན་སློབ་སྦྱོང་གི་ཐོག་ནས་མཐར་མ་འཁྱོལ། ཨ་ནི་སློབ་གྲྭ་ནང་ནས་ཞེ་པོ་ཅིག་སློབ་སྦྱོང་ནང་ལ་ཡག་པོ་མ་བྱུང་བ་ཡིན་ནའི་ཨ་ནི་ཡང་ག་ལབ་དགོས་རེད། གཅིག་བྱས། གཉིས་པ་དེ་ཕ་མའི་གི་སཔོར་ཊི་ཞེ་དྲག་གང་ཡང་མེད་པ་བོད་ནས་སླེབས་ཀྱོག་ཡིན་པ་ཡིན་ན་རེད། དེ་ནང་བཞིན་ཨ་ནི་ད་ལྟ་ཁྱེད་རང་གསུང་ཡས་ནང་བཞིན་རེད། དབང་པོ་སྐྱོན་ཅན་ལབ་ན་ད་ཨམ་ཅོག་མ་གོ་མཁན་དང་སྐད་ཆ་བཤད་མ་ཐུབ་མཁན་དེ་འདྲ་འདུག་ཨ། ཁོ་རང་ཚོ་མང་པོ་ཅིག་ལ་ངེད་ཀྱི་ལས་ཀ་འདི་ཁོ་རང་ཚོ་དང་དཔེ་མ་སྲིད་ཀྱི་མཐུན་ཡག་པོ་འགྲོ་གི་འདུག་ད། ག་ཅི་ཡིན་ཟེར་ན་ང་ཚོའི་ལས་ཀ་འདི་མར་ཙོག་ཏུ་བསྡད་བྱས་ད་ར་འདི་གི་སྒང་ལ་སོ་སོ་གི་ཀོན་སེན་ཊི་རེ་ཊི་བྱས་བྱས་བི་ཊི་བཟོ་ཡས་ཡིན་དུས་ག་ནས་ཁོ་ཚོ་ལ་ཅིག་ཌིས་ཊར་བེན་སི་འདྲ་བོ་དེ་གང་ཡང་མེད་དུས་ག་ནས་ཁོ་ཚོའི་གི་ལས་ཀ་འདི་དཔེ་ཡག་པོ་བྱེད་ཐུབ་པ་མ་ཟད། འདི་གི་ཁེ་ཕན་གྱི་ད་ར་ཁོ་རང་ཚོ་ལ་ཡིན་ནའི་མི་ནམ་རྒྱུན་དཀྱུས་མ་གཅིག་དང་འདྲ་འདྲ་གླ་ཆ་ཟ་དགོས་ཡས་ཟ་ཐུབ་ཡས་ཀྱི་ནུས་པ་འདི་རག་དུས་ཁོ་ཚོ་ལ་འདི་འདྲའི་དཔེ་ཡག་པོ། ད་ད་ལྟ་དཔེ་བཞག་པ་ཡིན་ན་ང་ཚོའི་གི་ང་གཉིས་གཉིས་ཀྱི་ཀམ་པ་ནི་འདི་འགོ་བཙུགས་ནས་བྱས་ནས་ང་དང་ངའི་གི་ད་ལྟ་རོགས་པའི་འགོ་བཙུགས་ནས་བྱས་ནས་ལོ་ཕལ་ཆེར་13ནང་ལ་ང་ཚོའི་རྩ་ལ་དཔེ་བཞག་པ་ཡིན་ན་ཨམ་ཅོག་མ་གོ་མཁན་དང་སྐད་ཆ་བཤད་མ་ཐུབ་མཁན་དེ་འདྲ་ཕལ་ཆེར་མི་བརྒྱད་དགུ་ཞིག་ད་ལྟ་བར་དུ་སླེབས་ཡོད། ད་ད་ལྟ་མང་པོ་ཅིག་ཡང་ག་ཟེར་ན་དུས་ཚོད་ལ་སྙིང་རྗེ་ཁོ་རང་ཚོ་ནང་མི་གི་དཀའ་ངལ་དང་དེ་འདྲ་གི་མར་ཐོན་ཡོད་རེད་དེ། ཡིན་ནའི་ད་ལྟ་ཡོད་པ་དཔེ་བཞག་པ་ཡིན་ན་ཕལ་ཆེར་ལྔ་ཙམ་ཡོད། འདིའི་ནང་ནས་གཉིས་ག་ལབ་དགོས་རེད་ད། འདིའི་གཡས་གཡོན་ཡང་ག་ཟེར་ན་འདི་བ་རྒྱ་གར་གྲོང་གསེབ་རྒྱ་གར་རང་གི་མི་རིགས་དེ་འདྲ་གཉིས་ཅིག་གསར་པ་འཛུལ་ཡོད། དེ་ནས་ང་རང་ཚོ་རང་གི་ཡང་ག་ཟེར་ན་སྤུ་གུ་ལོ་ཆུང་ཆུང་དེ་འདྲའི་སྐད་ཆ་དང་ཨམ་ཅོག་མ་གོ་མཁན་དེ་འདྲའི་ཁ་ཤས་ཤིག་ལས་ཀ་བྱེད་ཀྱི་ཡོད་ད་ལྟ། ཀུན་ལགས་ད་ད་ལྟ་དུས་ཚོད་འདི་ཆ་མཚོན་པ་ན་ད་ཅིག་བརྡ་འཕྲིན་གྱི་དུས་ཚོད་ཆགས་ཀྱི་ཡོད་རེད་བ་ལ། ད་ཀུན་ལགས་ཀྱིས་ད་དུག་ལོག་བཙོང་ཡ་དང་ཨ་ནི་ཅིག་རྒྱན་ཆའི་རིགས་བཙོང་ཡ་དང་དེ་འདྲས་གནང་གི་ཡོད་གསུངས་ས་ལ། དེ་ནས་འདུག་ག་སུ་ད་ཅིག་TCCགི་ཚོགས་འདུ་དེའི་ཐོག་ལ་ཡ་ད་ཅིག་མ་འོངས་པ་ཨི་ཀོ་མར་སི་ད་ཅིག་དྲ་རྒྱའི་ཐོག་ནས་ཚོང་རྒྱག་ཡ་གི་དེ་འདྲས་ཀྱི་དགོངས་པ་བཞེས་གནང་གི་ད། ཨ་ནི་ཀུན་ལགས་ཀྱིས་ད་སོ་སོའི་གི་ཚོང་དེ་མ་འོངས་པ་ལ་ཡང་ཅིག་ཨི་ཀོ་མར་སི་གི་ཚོང་ལམ་འདིའི་ཐོག་ལ་ཡ་འགྲོ་ཡ་གི་ཅིག་འདོད་པ་དེ་འདྲ་ཡོད་པ་ཡིན་ན་ཡང་ཅིག་ད་ལྟའི་ཆ་ལ་ཨེ་མ་ཛོན་དང་ད་ཅིག་ཕི་ལིབ་ཀར་ལ་སོགས་པའི་གི་མང་པོ་ཞིག་ཡོད་རེད་བ། དེ་ཚོ་གི་ཡང་ཚོང་ལ་དོ་ཕོག་དེ་འདྲ་བཟོ་གི་མི་འདུག་ད་དེ་རིང་ད་ལྟ་ང་ཚོ་འདི་བོད་རིགས་ཚོང་པའི་ལྷན་ཚོགས་ཀྱི་ཚོགས་འདུ་དང་འདུག་བཅར་ཡིན་དུས་ག་ནས་འདི་ང་ཡང་ཚིག་གཅིག་ཞུ་བ་ཡིན་ན། ད་ལྟ་སྔོན་མ་2005ལོ་དེ་གང་ཅི་ཚོང་པའི་ལྷན་ཚོགས་དེ་ཡང་འགོ་བཙུགས་དུས་ག་དེ་དུས་ག་ནས་བཀའ་ཁྲི་ཟམ་གདོང་རིན་པོ་ཆེའི་སྐབས་ལ་བཙུགས་པ་རེད། ང་ཡང་དེ་དུས་ག་ཚོགས་འདུ་ནང་ཡོད། ང་ཡང་ད་དེ་གི་ཆེམ་བར་ཀོ་མར་སི་གི་ཚོགས་འདུ་དང་པོ་ག་ལ་ཡོད་ཡོད་ཅིག་འདུག་ཟེར་ཡ་ཆགས་བསྡད་ཡོད། དེ་འདི་ཡོད། འདི་ཡོད་དུས་ད་ཁྱེད་རང་གིས་འདུག་ཟེར་ཡ་བཀའ་འདྲི་གནང་བ་དེ་ལ། ད་འདི་ངས་འདི་བྱེད་ཀྱི་ཡིན་ཟེར་ངས་གསལ་པོ་ཞིག་ཞུ་ཐུབ་ས་མ་རེད། ག་རེ་རེད་ཞུས་པ་ཡིན་ན་ད་ལྟ་མི་སྒེར་གྱི་མན་ཇུ་ཊི་ལའི་ནང་ལོགས་ད་ལྟ་ང་ཚོའི་གི་ཟ་ཁང་དང་ཚོང་ཁང་གི་ད་གཅིག་གྱུར་བ་ད་ལྟ་དེ་རིགས་ཚོ་ཚང་མ་དེ་ད་ངེད་ཀྱི་བུ་མོ་དང་བུ་མོའི་ཧ་སི་བེན་གྱི་ལས་ཀ་དེ་བྱེད་དུས་ག་ནས་རེད་བ། ངས་དེ་ལ་གསལ་པོ་ཞིག་ཞུ་ཐུབ་ས་མ་རེད། ཡིན་པ་ཡིན་ནའི་ད་ལྟ་ཁྱེད་རང་གོང་དུ་ད་ལྟ་དེ་ཨེ་མ་ཛོན་དང་ཅིག་མང་པོ་ཅིག་གི་ད་དེ་ཨོན་ལན་མང་པོ་བྱེད་རེད་བ། དེ་འདྲས་ཀྱི་ཅིག་ང་ཚོ་ལ་ཅིག་ཁེ་ཕན་དེ་ག་ས་འགལ་ཟླ་འགྲོ་གི་རེད་ཟེར་དེ་100%དེ་འདྲ་འགྲོ་གི་འགྲོ་གི་ཡོད་ས་རེད། དེ་ཡིན་དུས་ག་རེ་ད་ད་ལྟ་ཆེམ་བར་ཀོ་མར་སི་གི་ད་ལྟ་ལམ་སྟོན་བྱེད་ཡོད་རེད་བ། ད་ཁོང་ཚོས་ཀྱིས་ད་ཅིག་ཕུགས་རྒྱང་རིང་པོའི་ནང་ལ་ཅིག་དཀའ་ངལ་འཕྲད་ཀྱི་ཡོད་པ་ཧ་གོ་བྱས་ནས་ད་དེང་དུས་ཀྱི་ཐོག་ནས་ད་ག་རེ་གནང་ཡ་འདུག་ད་ལྟ་ལམ་སྟོན་བྱས་ཞུ་རོགས། ངས་དེ་ཚོ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ད་ང་ཚོ་གལ་ཆེ་ཤོས་མ་འོངས་པ་ལྟ་དགོས་ར། ད་ལྟ་ལོ་གཅིག་གཉིས་དེ་མ་རེད། མ་འོངས་པ་དེང་སང་དུས་ཚོད་གང་ག་ཅིག་འགྱུར་བ་སླེབས་འདུག་ག་ནས་རེད་བ། ཏན་ཏན་ཁྱེད་རང་གསུངས་པ་ནང་བཞིན་ད་དེང་སང་ཨོན་ལན་གྱི་ཐོག་ནས་དཀའ་ངལ་ག་ལ་གང་འཚམ་འཕྲད་བསྡད་ཡོད་རེད། ད་ང་ཚོ་ཙམ་མ་རེད། ཚལ་བཙོང་མཁན་ཡན་ཆོད་ལ་དཀའ་ངལ་འཕྲད་ཀྱི་འདུག་ཨོན་ལན་གྱི། དངོས་གནས་དྲང་གནས་བིག་བ་ཛར་བིག་བ་ཛར་ལབ་ཀྱི་འདུག་ག་ནས་ཁོང་ཚོ་ཚལ་བཙོང་མཁན་གང་ག་ཨོན་ལན་ནང་ཡར་འདུག་བྱས་ནས་མངགས་ཡར་མར་ཕྱིན་དེ་འདྲས་ཀྱི་དཀའ་ངལ་འཕྲད་བསྡད་ཀྱི་འདུག་དེ་ང་ཚོ་ད་ཚོང་དུག་ལོག་དང་དར་མ་དེ་ཡིན་ཚོ་ད་དེ་ཚོ་ད་ཁྲལ་གྱི་ད་ཉག་གཅིག་འདྲ་བོ་ཞིག་རེད་བ། དེ་ཡིན་དུས་དེ་ཚོ་དངོས་གནས་ཡག་པོ་ཞེ་དྲག་འདུག་རེད་བ། དེ་ང་གི་ད་བུ་མོའི་ཧ་སི་བེན་ལ་ང་ཚོ་འདུག་འབྲེལ་བ་བྱས་བྱས་ནས་དེ་རིང་ད་ལྟ་ཡང་ད་ཚོང་དོན་བརྗོད་གཞི་ནང་ཡོད་རེད། དེ་ཚོ་གྲས་དེ་ངས་གཟབ་གྲ་སྒྲིག་བྱེད་དགོས་དེ་ཞེ་དྲག་གལ་ཆེན་པོ་རེད་བསམ་ལགས། སྤྱིར་བཏང་གི་ཀུན་དགའ་ལགས་ཀྱི་ཚོང་མང་ཆེ་ད་ད་ལྟ་ལྡི་ལི་ལ་ཡོད་དེ་བ་ཨེམ་ཌི་གཡས་གཡོན་དེ་བུ་མོ་དང་ཨ་ནི་བུ་མོའི་བཟའ་ཟླ་གི་འདུག་འགན་འཁྱེར་བར་གསུངས་ས། ད་བུ་མོ་དང་བུ་མོའི་བཟའ་ཟླ་ལྟ་བུ་ཆ་མཚོན་པ་ན་ཅིག་ཚོང་རང་གི་ཐོག་ནས་སློབ་སྦྱོང་གནང་བཞག་པ་ཡིན་ན་ཅིག་ཡང་པཱ་ལགས་ཀྱི་ལམ་སྟོན་གྱི་བརྒྱུད་བྱས་ནས་ཚོང་པ་ཆགས་ཀྱི་ཡོད་རེད། ག་འདྲ་རེད། ངའི་བུ་མོའི་ཧ་སི་བེན་དེ་གས་གོང་དུ་ཞུས་པ་ནང་བཞིན་རེད་བ། ཁོ་རང་ཚོ་སྔོན་མ་པཱ་ལགས་ཨ་མ་ལགས་དེ་བལ་ཡུལ་འདུག་ཞུས་དུས་ག་ནས་ཕ་གིར་ཡ་ཨིན་ཇི་སློབ་གྲྭ་དར་ཇི་ལིང་འདུག་ཞུས་ནས་ད་ཁོ་རང་ཨིན་ཇིའི་ཐོག་ནས་ད་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཚད་མཐོ་པོ་འདི་རེད། དེའི་སྒང་ལ་ནི་ཁོ་ད་ལྟ་ཅིག་ཟ་ཁང་དང་དེ་འདྲ་ཞིག་ལེན་ཞིག་འདུག་དེའི་ལ་དཔེ་ཁོ་ར་ད་ང་ཚོ་མ་སོང་དཔེ་ད་རྒྱུགས་ཤོར་འགྲོ་ཞིག་འདུག་དེ་རེད། གཉིས་ནས་ད་ངས་ཡང་བཀྱག་ན་འགྲིག་གི་མ་རེད་བ། ངའི་བུ་མོ་དེ་རེད་བ། སྤྱིར་བཏང་རྒན་ལགས་ཉན་པོ་རེད། ཡིན་ནའི་ཚོང་དང་དེ་ང་ལ་མོ་དཔེ་དེ་ཡོད་རེད། ག་རེ་ཟེར་ག་དུས་ཡིན་ན་ཅིག་དེ་དོ་མོ་བེལ་དང་དེ་ན་ཅིག་ལྟ་དེ་གི་རེད། ད་གཞན་པ་ཡིན་ན་མོ་བེལ་ནང་ཅིག་ཀ་པིལ་ཤར་མ་ལྟ་ཡ་དེ་འདུག་ཁོང་ཚོ་དེ་ནི་མ་རེད། མོས་ལྟ་ཡ་དེ་ག་རེ་ལྟ་གི་རེད། མོ་རང་གི་གོན་ཡ་གི་དུག་ལོག་དང་ཅིག་དེ་རྒྱན་ཆ་རིགས་བྱོས་རོགས་དེ་རིགས་སུ་ག་ནས་ག་ནས་ག་རེ་ཅིག་འདུག་ག་རེ་ག་རེ་ག་རེ་ཅིག་དེ་འདྲས་ལྟ་བཞིན་ནས་དེ་ཚོ་ཞིག་ད་ངས་ད་སོ་སོ་གི་དཀའ་ལས་ལ་མེད་འགྲོ་བསམ་འདུག་རོགས། ད་ང་གི་ད་ཞེ་དྲག་ལབ་ཤེས་དེ་གས་མ་ང་ཚོ་ཕ་གི་ཡ་བུད་བེ་ཚོང་རྒྱག་ས་གང་ཞེ་དྲག་གི་ཡིན་ན་སྙིང་རྗེ་ཉོ་བུད་བེ་ར་ཚོང་ད་དཀའ་ལས་མོ་གི་ཡག་པོ་རྒྱག་ཡོད་རེད། ཡིན་ནའི་ད་ལྟ་ད་མོས་གི་ད་ཅིག་བུ་མོས་གི་ད་དུག་ལོག་དང་བུ་མོས་གི་ཅིག་ཡོད་ར་རྣ་རྒྱན་འདྲ་བོ་འདུག་དེ་ཚོ་གང་ག་གི་སེ་ལེག་ཤན་བྱས་ཏེ་ཆ་ཚང་མོ་རང་རང་བྱེད་བསྡད་དགོས་རེད། ད་ཟ་ཁང་གི་དེ་ཡར་རམ་བྱེད་འབྱོར་བ་དེ་ཚོ་གང་ ཁང་ག་དེ་བུ་མོ་ཧས་བེན་བྱས་འདུག་དེ་རེད། སྤྱིར་བཏང་ཚོང་གི་སློབ་སྦྱོང་རང་བྱས་ཡོད་མ་རེད། ཚོང་གི་སློབ་སྦྱོང་སྐད་དམིགས་བསལ་སྐད་དགོས་ཀྱི་ཡོད་མ་རེད། ཚོང་དམིགས་བསལ་སྐད་ཡོད་མ་རེད། ད་ངའི་བུ་མོ་ཧས་བེན་ལ་ཁོ་ད་ཆ་ཚང་དེ་རྒྱུས་འདུག་བ། དེ་མ་གཏོགས་བུ་མོ་སྐད་དགོས་ཚོང་གི་དེ་འདྲ་སློབ་སྦྱོང་དེ་སྐད་དགོས་བྱས་ཡོད་མ་རེད། ད་ང་རང་མཉམ་པོ་བུད་བེར་སྔོན་མ་ཚོང་རྒྱབ་ཏེ་བསྡད་པ་རེད། འདི་རྗེས་ལ་ཨ་ནི་ད་སོ་སོ་སོའི་གི་རིག་པ་བྱས་ནས་འདུག་མ་གཏོགས་དམིགས་བསལ་གྱི་ཚོང་གི་སློབ་སྦྱོང་མེད་ཞུ། བསོད་ནམས་ལགས་ད་ལྟ་ད་ཅིག་བསོད་ནམས་ལགས་ཀྱིས་སོ་སོའི་ཚོང་ལས་བྱེད་དགོས་ར། དེ་ཡི་གི་གཤམ་ལ་ཡ་ད་ཅིག་ལས་བྱེད་ལབ་དགོས་རེད། དེ་འདྲའི་ག་ཚོད་ཐུག་ཅིག་ད་ལྟའི་ཆ་ལ་ང་ཚོ་སྨན་ཁང་རེ་རེ་ལ་ལས་བྱེད་གཅིག་ལ་གཉིས་ཡོད་ར། ད་ང་ཚོ་ཨེ་འདྲ་རེད། སྤྱིར་བཏང་དེ་ང་ཚོ་སྨན་ཁང་སྤྱིར་བཏང་ནི་སྨན་ཁང་གཅིག་ནང་ལོགས་ལ་ཨེམ་ཆི་དྲུག་བདུན་དེ་འདྲ་ཡོད་ར། ཁོ་རང་ཚོ་སི་པེ་ཤ་ལིས་ཊི་དེ་ཚོ་ཁོ་རང་ཚོ་ནེ་པཱལ་ལ་ཕར་ཡོད་ར། ད་ང་ཚོ་ཞོགས་ཀས་ཆུ་ཚོད་9་ནས་དགོང་དག་ཆུ་ཚོད་7་པ་བར་དུ་དེ་གཉིས་ཨ་ནི་བཙུགས་འདུག་དེ་གཉིས་ལས་བྱེད་གཉིས་གཉིས་ཡོད་ར། ཨ་ནི་བྱས་ཨ་ནི་པེ་ཡིང་གེསི་ཊི་ལ་ད་པི་ཇི་ལ་ང་ཚོ་ཧའུ་སི་ཀི་པིང་གཅིག་བྱས་ཨ་ནི་མ་བྱན་གཅིག་ཡོད་རེད་ཡ། པི་ཇི་ལབ་ཡོང་དུས་སྐབས་སུ་ར། ད་ང་ཚོ་ནམ་རྒྱུན་སྡོད་ཁང་འདྲ་བོ་ཅིག་བསམ་བློ་འཁོར་འོང་གི་འདུག་ད་དེ་ལ་ཡ་ད་ཅིག་སྔོན་མ་ནས་ང་ཚོ་ད་སློབ་གྲྭ་ལ་འགྲོ་ཡོང་དུས་སྐབས་སུ་སྡོད་ཁང་ཡོད་རེད། ད་ཅིག་ཡང་མཐོ་སློབ་ལ་འགྲོ་ཡོང་དུས་སྐབས་སུ་སྡོད་ཁང་ཡོད་ར། ད་དེའི་ནང་ལོགས་ལ་ཡང་ཅིག་ཕྲུ་གུ་ལམ་སྟོན་བྱེད་དགོས་ཡ་དང་ཡང་ཅིག་ཕྲུ་གུ་གི་རྙོག་འཛིང་ཡོང་ཡ་དང་དཀའ་ངལ་ཡོང་ཡ་དང་དེ་འདྲ་ཡོང་གི་ནི་ཚོང་གི་དཀྱིལ་མ་ལ་ཡང་། དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ལབ་ན། ཁ་སང་དང་པོ་ང་ཚོ་འགོ་བཙུགས་དུས་ཙམ་པ་ད་ཉིན་གུང་ཞལ་ལག་དང་དགོང་དག་ཞལ་ལག་གཉིས་ཀ་གསོལ་ཀྲིམ་ཡོད་རེད་བ། ཨ་ནི་ང་ཚོ་ཉིན་གུང་ཞལ་ལག་དེ་ག་དུས་ཡིན་ན་ཕྲུ་གུ་དེ་ཚོ་ད་ཊི་ཕིན་བསྐུར་གྱི་ཡོད་རེད་བ། འོ་འདི་བསྐུར་དུས་ཙམ་པ་ཨ་ནི་ཁོ་རང་ཚོ་གསོལ་ཀྲིམ་བྱེད་དུས་ཙམ་པ་ཨ་ནི་རྒྱ་གར་གྱི་ཤ་ག་རེ་ཟ་གི་ཡོད་བཟོ་འདྲ། ད་ཙི་ཙི་ཤ་ཟ་གི་ཡོད་བཟོ་འདྲ། དེ་འདྲའི་དཀའ་ངལ་མང་པོ་བྱུང་སོང་ར། ཨ་ནི་ང་ཚོ་རྗེས་ནས་འདུག་དཀའ་ངལ་འཕྲད་ནས་ང་ཚོ་རྗེས་ནས་ཉིན་གུང་ཞལ་ལག་དེ་ཨ་ནི་གསོལ་ཀྲིམ་མེད་པ་བཟོས་ཡོད་ཀྱི་རེད། བུ་མོ་འདི་ཚོ་ད་ས་ཆ་ད་གང་བྱུང་མང་བྱུང་རེད། བེག་གྲའུན་གང་བྱུང་མང་བྱུང་ད་དེ་ནས་ད་རྒྱ་གར་ཁམས་པའི་བུ་མོ་ཡོད་རེད། ལ་དྭགས་ཀྱི་ཡོད་རེད། ཨ་ནི་རྒྱ་གར་ཡོད་རེད། ཨ་ནི་བོད་པ་ཡོད་རེད། འདི་ཚོ་ཨ་ནི་ཏིས་ད་བསམ་བློ་བཏང་ཕྱོགས་མ་འདྲ་བ་ཞིག་ནི་བེག་གྲའུན་ལོགས་ཀ་ཡིན་དུས་ཙམ་པ་ཏིས་དཀའ་ལས་འདུག་ཡིན་ནའི་ཚང་མ་སྐད་རིགས་ལོགས་ཀ་ཡིན་དུས་ཙམ་པ་ཡང་མ་འདྲ་ཞུ་ཞིག་ད་ཡང་ཚོ་བ། བསོད་ནམས་ལགས་ཀྱིས་ཚོང་གཅིག་དེ་སྨན་ཁང་གི་ཚོང་དེ་གཉེར་གྱི་ཡོད་ར། ད་ང་ཚོ་རྒྱ་གར་ནང་ལྟ་བུ་ཆ་མཚོན་པ་ན། སྨན་ཁང་ལབ་ཡོང་དུས་སྐབས་སུ་ད་ཚོང་གི་ལྟེ་གནས་ཡོད་ན་མེད་ན་གཅིག་བརྩི་གི་ཡོད་ར། སྨན་ཁང་དང་སློབ་གྲྭ་དང་འདི་གས་དེ་ར། ད་ཁྱེད་རང་གིས་ད་ལྟ་སྨན་ཁང་གི་ཚོང་དེའི་བརྒྱུད་བྱས་ནས་དངོས་གནས་ཀྱི་ཁྱེད་རང་ལ་འདོད་བློ་ཁེངས་ལོས་རེད། ད་ཅིག་ཚོང་ག་འདྲས་ཞིག་བརྒྱབ་པ་ཡིན་ན་ད་དེ་ཡོང་འབབ་ལ་བསམ་བློ་བཏང་བྱས་ནས་ཚོང་རྒྱག་གི་ཡོད་ར། ཡོང་འབབ་དང་དེ་འདྲས་ཀྱི་ཐོག་ནས་སོ་སོས་འདོད་བློ་ཁེངས་ལོས་ག་འདྲས་ཡོང་གི་འདུག་རེད། ད་སྤྱིར་བཏང་ནས་མི་འདི་ང་ཚོ་ཚོང་ག་རེ་བརྒྱབ་ན་ཡོང་འབབ་ད་པོ་རོ་ཕིཊ་ལབ་ར། ཡོང་འབབ་ག་ཚོད་འདུག་འདི་རྩིས་རྒྱག་ར། ད་ང་རང་གིས་རྩིས་རྒྱག་དེ་ག་རེ་ལབ་ན། ཅིག་ངས་མི་ག་ཚོད་ཅིག་གིས་ད་རེས་ངའི་གི་ཀུང་སི་འདི་བརྒྱུད་ནས་ནང་མི་འདི་གི་ལྟོ་གྲོད་ཁོག་རྒྱག་ནས་ཉལ་འདུག་ངའི་གི་པོ་རོ་ཕིཊ་འདི་ཨེ་འདྲ་མ་རེད། ངས་ད་ལྟ་ཟླ་བ་འདི་ངའི་བེང་བེ་ལེན་སི་ནང་ལོགས་ལ་པོ་རོ་ཕིཊ་ག་ཚོད་སླེབས་འདུག་འོ་འདི་མ་རེད། སྤྱིར་བཏང་གི་ད་ཁྱེད་རང་གི་ཚོང་གི་བརྒྱུད་བྱས་ནས་སོ་སོ་ལ་ཡ་འདོད་བློ་ཅིག་ཡོང་གི་ར། འདོད་བློ་ཁེངས་ལོས་ག་འདྲ་ཡོང་གི་འདུག་སྤྱིར་བཏང་ནས་ཅིག་སོ་སོ་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་དུས་ཙམ་པ་ཅིག་ཀོན་ཕི་ཌེན་སི་ཞེ་པོ་ཅིག་སླེབས་འདུག་ར། ཨ་ནི་གཉིས་པ་དེ་ག་རེ་ཤག་ལབ་ན། མི་གཞན་པ་ལས་ད་ང་རང་སྔོན་ནས་རྒྱ་གར་སྨན་ཁང་ལས་ཀ་བྱེད་ཡིན་ར། དེ་ལས་ད་གང་ཅིའི་གི་ཡག་ག་འདུག་ར། ཨ་ནི་གཅིག་ཨ་ནི་མི་མང་པོ་ཅིག་ལས་ཀ་ཁྲིད་ཐུབ་པ་ར། དེ་ངས་གལ་ཆེན་པོ་ཞེ་དྲག་ཞིག་མཐོང་གི་འདུག་སོ་སོ་མི་སོ་སོ་བདག་པོ་རྒྱག་དགོས་ཡ་གལ་ཆེན་པོ་ར། འོ་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་ཁོ་རང་ཚོ་ནས་ལས་ཀ་བྱེད་ན་དཔེ་ལས་ཀ་ཕི་རི་ཌམ་ག་ནས་བྱེད་བཅུག་གི་ར། བཅུག་ཡ་ར། འདི་མ་བྱེད་ཕ་གི་མ་བྱེད་འདི་མ་བྱེད་སྒྲིག་འཛུགས་འདི་གྱིས་འདི་འདྲ་མེད་པ་བྱེད། ཨ་ནི་ཁོ་རང་ཚོ་ཡིན་ནའི་ཨེམ་ཆི་རེད། ཁོ་རང་ཚོ་ཡིན་ནའི་བསམ་བློ་ཐོངས་ཐག་ཆོད་ཡོད་རེད། ཨ་ནི་འདི་ལས་པ་ཁོ་རང་ཚོའི་འདོད་པ་ནང་བཞིན་རེད་ལ། ཨ་ནི་ཁོ་རང་ཚོ་ཡིན་ནའི་དཔེ་ཡག་པོ་རེད། ཅིག་ཡ་སོ་སོ་གི་སྨན་ཁང་ཡིན་པ་ནང་བཞིན་བྱེད་ཀྱི་རེད་ཡ། ངོ་ལ་ད་ད་ལྟ་ཚོང་ལས་གཉེར་ཡ་བྱེད་རོགས་ཨ་ལ། དེའི་གི་བརྒྱུད་བྱས་ནས་ད་ཅིག་ལོ་འཁོར་མོ་གཅིག་གི་ནང་ལོགས་ལ་ཚོང་གི་འབྱུང་ཁུངས་ཆེན་པོ་ར་ཡོང་ཁུངས་ག་ཚོད་ཤུགས་ཆེ་བ་རེད། ད་ལྟའི་སྐབས་ལ་ངེད་ཀྱི་ཚོང་དེ་གང་ཚང་འདྲ་བོ་ཅིག་ད་ག་ལབ་དགོས་རེད། 95% དེ་ཨེགས་པོར་ཊི་ནས་ག་ལབ་དགོས་ཅིག་ཨརན་བྱེད་ཀྱི་ཡོད་ད། དེ་ཡིན་དུས་ག་ནས་ངེད་ཀྱི་བི་ཛི་ནེས་ཀྱི་ཊརན་ཨོ་ཝར་འདྲ་བོ་ཅིག་བརྩིས་པ་ཡིན་ན། ད་ངེད་ཀྱི་ལོ་13་ལབ་དུས་ག་ནས་དེའི་ནང་ལ་ཨེ་ཝ་རེཇ་ཊརན་ཨོ་ཝར་ཅིག་ཡོད་རེད་བ། རྒྱ་གར་གྱི་ས་ཡ་20་ཟིན། ད་ད་ལྟ་ངག་ལགས་གསུངས་ནང་བཞིན་ངག་ལགས་ཀྱི་ཅ་ལག་རྒྱུ་ཆ་དེ་གས་ཀྱི་ཆ་ཚང་ཕྱི་ལ་འདུག་བཏང་གི་ཡོད་གསུངས་གོ་ར། ཕྱི་ལ་ག་པར་ག་པར་བཏང་གི་ཡོད་ན། ད་ལྟ་ང་ཚོའི་གི་ཅ་ལག་དེ་མང་ཆེ་འདྲ་བོ་ཅིག་ད་ནམ་རྒྱུན་ང་ཚོ་ཨེགས་པོར་ཊི་བཏང་དགོས་ཡ་གི་ཁོ་རང་ཚོའི་རྒྱ་གར་གྱི་གཞུང་གི་ཨེགས་པོར་ཊི་ནང་ལ་ཁོ་རང་གི་སིས་ཊམ་ཅིག་ཡོད་རེད། འདི་གི་ལམ་ཁ་བརྒྱུད་ནས་ཨ་ནི་ག་འདྲས་བཏང་དགོས་ན་འདི་ད་ག་རང་བྱས། ཡིན་ནའི་གཉིས་པ་དེ་ང་རང་གི་ད་ག་ལབ་བཏང་སའི་གི་རྒྱལ་ཁབ་འདྲ་བོ་ཅིག་ཡིན་ན་ཤུགས་ཆེ་ཤོས་དེ་ང་ཚོ་ཌེན་མཱག་ནས་ཌེན་མཱག་གི་ཀམ་པ་ནི་ཅིག་མཉམ་དུ་ཚོང་རྒྱག་གི་ཡོད། ད་ངག་དབང་ལགས་ལྟ་བུ་གི་ཚོང་ཅིག་ད་ཅིག་གཞོན་སྐྱེས་ཅིག་གིས་ཚོང་རྒྱག་འདོད་ཡོད་པ་བྱས་དེ་འདྲས་ཡིན་པ་ན་གཙོ་བོ་ལམ་ཁ་ག་འདྲས་ཅིག་བརྒྱུད་ཕེབས་དགོས་པ་ན། ང་རང་གིས་ད་བོད་པའི་གི་ད་ལྟ་ཚོང་གི་ལབ་ལ་ག་ལ་ལངས་ཕྱོགས་འདྲ་པོ་ཅིག་ཡོད་ར། ད་ལྟ་ཁོ་རང་གསུངས་པ་ནང་བཞིན་རེད། ཨི་ཐི་ཀལ་བི་ཛི་ནེས་དེ་དཔེ་གལ་ཆེན་པོ་མཐོང་གི་ཡོད། ད་ག་འདྲ་མ་འདྲ་སོ་སོའི་གི་ང་ཚོ་ད་དཔེ་བཞག་པ་ན་ང་ལས་ད་ལྟ་གཙོ་བོ་གལ་ཆེ་བ་ད་ང་རང་གི་པར་ཊི་ནར་ཡོད་ར། ཁོ་རང་གི་བསམ་བློ་ག་འདྲས་བཏང་གི་ཡོད་པ་དེ་དེ་གི་ལམ་ཁ་ལ་ད་ཕལ་ཆེར་ང་ཚོའི་གི་ང་རང་གི་ག་དུས་ཡིན་ནའི་ད་པོ་རོ་ཕིཊ་ལབ་ཡ་དེ་ལས་གལ་ཆེ་ཡ་དེ་རི་ལེ་ཤན་དེ་བརྩི་གི་ཡོད། ད་དྲང་པོ་བཤད་པ་ཡིན་ན། དེ་ཡིན་དུས་ག་ནས་རི་ལེ་ཤན་དེ་སོ་སོའི་གི་བྷ་ཡར་མཉམ་དུ་ཡིན་ན་རེད། སོ་སོའི་གི་ཨེམ་པ་ལོ་ཡི་མཉམ་དུ་ཡིན་ན་ལས་ཀ་བྱེད་མཁན་མཉམ་དུ་ཡིན་ན་རེད། ཚང་མའི་མཉམ་དུ་ལ་རི་ལེ་ཤན་ཡོད་རེད་བ། དེ་ང་རང་དཔེ་གལ་ཆེན་པོ་བརྩིས་བྱས། ཨ་ནི་པྲོ་ཕིཊ་དེ་ག་དུས་ཡིན་ནའི་ད་ར་གལ་ཆེན་པོ་ད་རེད་འདུག་དེ་ཡིན་ནའི་ང་རང་གི་ད་འདི་ག་དུས་ནས་ང་ཚོའི་གི་ཕྱོགས་ནས་ད་འདི་སེ་ཀེན་ཌ་རི་འདྲ་བོ་བརྩི་གི་ཡོད། རི་ལེ་ཤན་ད་འདི་ཡག་པོ་ཡོད་དུས་ག་ནས་རང་བཞིན་མེད་པ་ལ་སོ་སོའི་གི་ག་ཟེར་ན་ཅ་ལག་སོ་སོའི་གི་ཚོང་གི་སྤུས་ཚད་ལ་དོ་སྣང་བྱེད་ཡས། སོ་སོའི་གི་ད་ར་ལས་ཀའི་གི་ག་ཟེར་ན་མི་འདྲ་སར་བི་སིས་ལ་དོ་སྣང་བྱེད་ཡས། དེ་ཚོ་ཚང་མ་ལ་ལྟ་དུས་ད་ར་ངས་འདི་ག་དུས་ནས་ད་ང་ཚོའི་གི་ཁེ་ཕན་འདི་ག་དུས་ན་ག་ཟེར་ན་མི་འདྲ་དངུལ་གཅིག་པོ་ཞིག་སྒང་ལ་རྩིས་རྒྱག་གི་མེད། ཨ་ནི་ངག་དབང་ལགས་ཀྱིས་ད་གཤམ་འོག་ལ་ཡ་ད་ད་ལྟ་ལས་བྱེད་མང་པོ་ཅིག་ཡོད་གསུངས་སོང་། ཁོ་རང་ཚོ་ད་ཅིག་ངག་དབང་ལགས་ཀྱི་འོག་ལ་ཡ་འདུག་སེ་ལས་ཀ་བྱེད་པ་དེ་གི་འདོད་བློ་ཁེངས་ལོས་ག་འདྲས་འདྲ་བོ་ཞིག་འདུག་ངས་ག་དུས་ན་ག་རེ་ལབ་དགོས་ཟེར་ན། སུ་ཡིན་ན་ད་ཁྱེད་རང་ཚོ་ང་ཚོའི་གི་ག་ཟེར་ན་ང་རང་གི་ད་ཚོགས་པ་ཆུང་ཆུང་དེ་ནང་ལོགས་ལ་ང་རང་ག་དུས་ན་ང་དང་ངའི་རོགས་པ་ང་གཉིས་ཀྱི་ད་ཅིག་ག་དུས་ན་ད་ར་ཕྱི་གསལ་ནང་གསལ་ལ་ཊེན་སི་པེ་རེན་སི་སྒང་ལ་དཔེ་དོ་སྣང་བྱེད་ཀྱི་ཡོད། གལ་ཆེ་ཤོས་ག་དུས་ཟེར་ན་མཚམས་མཚམས་ང་རང་ཚོའི་གི་ག་ཟེར་ན་གྷ་རཱས་རུཊ་ནང་ལ་ཨོ་ཌིཊ་བྱེད་ཐུབ་པ་ཡིན་ན་ཅིག་ཨིན་ཌི་བི་ཇུ་ཝལ་ལས་ཀ་བྱེད་མཁན་དེ་ཚོའི་མཉམ་དུ་སྐད་ཆ་བཤད་ཡས་དང་། ཁོ་རང་ཚོ་གི་ནང་ལོགས་ག་ཟེར་ན་འདི་ང་རང་ཚོ་གི་མི་འདྲ། ང་རང་གཉིས་ཀྱིས་འདི་ག་དུས་ན་འདི་ང་རང་ཚོ་ཁོང་ཚོའི་རྩ་ལ་བབས་བྱས་ར་ཐབས་ཤེས་འདྲ་བོ་བྱེད་ཀྱི་ཡོད། ད་ཁོ་རང་ཚོ་གི་མི་འདྲ་ཚོར་བ་འདི་ང་ཚོའི་གི་ངོས་ནས་ཚོར་ཐུབ་ཡས་ཅིག་དེ་ཡིན་དུས་ད་ལྟ་ང་རང་གཉིས་ཀྱི་ཚོང་ནང་ལ་རི་ལེ་ཤན་ནང་སླེབས་དུས་ག་ནས་དཔེ་བཞག་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ས་གནས་ག་པ་ཡིན་ནའི་ད་ཅིག་མཉམ་འབྲེལ་ཡིན་ན་རེད། ག་རེ་ཡིན་ན་མང་པོ་ཅིག་ཡོད་རེད། དེ་ཡིན་ན་ང་རང་གིས་ད་སོ་སོའི་གི་ཚོང་གི་ཅིག་ཡོང་ཁུངས་དང་མར་མི་ལ་སྤྲད་ཡས་འབྱོར་བ་མི་ལ་ཤུགས་ཆེན་པོ་འདྲ་བོ་ཞིག་སྤྲད་བྱས་ངའི་རྩ་ལ་ད་ལྟ་ལས་ཀ་བྱེད་མཁན་བོད་པའི་སྤུ་གུ་ཕལ་ཆེར་15་16་ཙམ་ང་ཚོ་ཕལ་ཆེར་ལོ་13་ལྷག་འགྲོ་མགྱོགས་དེ་འདྲས་ཡོད། འགོ་བཙུགས་ནས་ཕྱིན་ཆད་ད་ལྟ་ཡང་མི་འདྲ་མང་པོ་ཅིག་ཡོད་མགྱོགས་བྱོས། དེ་ག་ཚོད་དང་ང་ཚོའི་བར་ལ་ཕེ་མི་ལི་གི་ཨིན་འདྲས་ཀྱི་ནི་གལ་མེད་དེ་མེད་དེ། ཡིན་ནའི་ང་རང་ཚོའི་གི་ད་ཅིག་ལས་ཀ་ནང་སླེབས་དུས་ག་དུས་ཡིན་ནའི་ནང་མི་ཅིག་ཡིན་པ་འདྲ་བོ་ཅིག་ཐབས་ཤེས་བྱེད་ཀྱི་ཡོད་ད། དེའི་སྒང་ལ་ག་དུས་ནས་གོམ་པ་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡོད་ད། འགྲིག་ཡོད་མེད་ལབ་ཡ་ཞིག་མ་རེད། དེ་ཡང་མཚམས་མཚམས་ད་ར་སོ་སོའི་གི་ནོར་ཡོད་མ་སྲིད་པ་མ་རེད་བ། ཀུན་དགའ་ལགས་ལ་ཏོག་ཙམ་བཀའ་འདྲི་ཞུ་ནང་བཞིན་རེད། ད་ལྟ་ཡ་དུས་ཚོད་འདི་ལ་ད་ཅིག་དྲ་རྒྱའི་དུས་ཚོད་ཆགས་ཡོང་གི་རེད་བ་ལ། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ངོས་ནས་མ་འོངས་པ་ལ་ཡ་ད་ཨི་ཀོ་མར་སི་གི་ཐོག་ལ་གོམ་པ་རྒྱག་ཡ་གི་བསམ་བློ་འདྲ་བོ་ཞིག་འདུག་བ་ལ། ད་རྒན་ལགས་ཀྱིས་སོ་སོའི་གི་ད་ཅིག་བཟོ་ཚོང་འདྲ་བོ་བྱས་པ་ན་མ་འོངས་པ་ལ་ཡང་ཅིག་དྲ་རྒྱའི་ཐོག་ལ་ཡ་འདུག་གོམ་པ་རྒྱག་ཡ་གི་དགོངས་པ་འདྲ་བོ་ཡོད་ན། ང་རང་གིས་ད་ལྟ་ག་ཟེར་ན་དཔེ་གལ་ཆེན་པོ་མཐོང་གི་འདུག་དེ་རིང་ཁ་སང་མི་འདྲ་དེང་དུས་ཀྱི་འགྱུར་བ་མཉམ་དུ་ལ་འགྲོ་ཐུབ་ཡས་དེ། Chamber of Commerce ལབ་ཀྱི་རེད་བ། ང་རང་ཚོ་བོད་པའི་གི་ཁོ་རང་ཚོ་གི་ནས་ཐབས་ཤེས་དེ་འདྲ་བྱས་པ་དེ་དཔེ་ཡག་པོ་རེད་བསམ་བསམ་འདྲ་བོ་ཞིག་མ་གཏོགས་དེ་བསྔགས་བརྗོད་བྱེད་ཆོག་པ་ཞིག་རེད་བསམ་གི་འདུག་ཡིན་ནའི་དེ་རིང་ཁ་སང་ག་ཟེར་ན་འཛམ་བུ་གླིང་དཔེ་ཆུང་ཆུང་ཡིན་དུས་མར་ཀེཊ་དཔེ་འདི་ནང་ལ་ག་ཟེར་ན་ཚང་མ་ཡག་འདི་ཡོད་དུས་ག་ནས་སོ་སོའི་ངོས་ནས་ད་ར་དེ་རིང་ཁ་སང་པི་ལེཊ་ཕོམ་མང་པོ་ཞེ་པོ་ཅིག་ཡོད་དུས་ད་ར་ཅིག་ད་ལྟ་དཔེ་བཞག་པ་ན་དེ་ཚོའི་ནང་ལ་ཡིན་ནའི་གོམ་པ་རྒྱབ་ཐུབ་ཡས་ཅིག་ག་ཅི་ཡིན་ཟེར་ན་གལ་ཆེ་ཤོས་དེ་འཛམ་བུ་གླིང་གི་པི་ལེཊ་ཕོམ་དེ་ཚོ་ཁ་ཤས་ཅིག་གོང་ཁེ་པོ། དེ་ནས་ད་ར་ནེཊ་ཝོརཀ་དཔེ་ཆེན་པོ་མར་སྙོབ་ས་མང་པོ་དེ་ཚོ་ཡོད་དུས་ག་ནས་དེ་ཚོ་མཉམ་དུ་ལ་འགྲོ་ཡ་ཐབས་ཤེས་ག་དུས་ན་བྱེད་ཀྱི་ཡོད་ད། ཀུན་དགའ་ལགས་ད་ད་རིང་ང་ཚོའི་བརྒྱུད་ལམ་འདིའི་བརྒྱུད་བྱས་ནས་ད་ཅིག་ལས་རིམ་གསན་གཟིགས་གནང་མཁན་ནང་ལོགས་ནས་ཚོང་རྒྱག་ཡ་གི་འདོད་པ་ཡོད་མཁན་དང་དེ་འདྲས་ཅིག་ཡོད་པ་ཡིན་ན་ཀུན་དགའ་ལགས་ཀྱིས་ད་ཅིག་ད་ལྟ་བར་དུ་ལ་ཡ་ལོ་བཅུ་ཕྲག་ཁ་ཤས་ཤིག་རིང་ག་ལ་ཚོང་རྒྱབ་པའི་གི་ད་ཅིག་མན་ངག་ལ་མན་ངག་འདྲ་བོ་ཞིག་ག་རེ་ཡིན། སྤྱིར་བཏང་གི་ད་མན་ངག་ཟེར་ནས་ད་ཅིག་གཙོ་བོ་དེ་ག་ཅིག་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ག་དུས་ནས་རྒྱལ་བ་རིན་པོ་ཆེ་གིས་མར་བཀའ་སློབ་གནང་ཡས་ནང་གཙོ་བོ་དེ་འདི་རེད་བ། མི་བཟང་པོ་བྱེད་དགོས་ཡས་དང་ཨ་ནི་ད་རྒྱ་གར་སྐད་ལ་འདུག་སེ་བྱས་པ་ནི་ཇི་ཝན་ཨོར་ཇི་ནི་དེ་ཝ་ཟེར་ཡོད་རེད་བ། ད་འདི་གལ་ཆེ་ཤོས་ཤིག་ངས་འདི་མཐོང་གི་འདུག་ད་ང་རང་ཚོ་ཚོང་རྒྱག་མཁན་འདི་ཚོས་དང་པོ་ཉིད་ལ་སོ་སོའི་གི་མི་བཟང་པོ་ཡོད་དགོས་དང་མི་རྣམ་འགྱུར་ཡག་པོ་བསྟན་དགོས་དང་དེ་འདྲས་བྱུང་། ངས་ད་ང་རང་གི་ད་ཕལ་ཆེར་ལོ་25་ནང་ལ་ངའི་ཉམས་མྱོང་ནང་ལྟ་བ་གཅིག་འདི་རེད་ཤག་ད་ཁེ་ཕན་ཆེ་ཤོས་ངས་འདི་མཐོང་གི་འདུག་མི་དེ་དངོས་གནས་ཅིག་སོ་སོ་གི་ཅིག་སེམས་པ་བཟང་པོ་དང་མི་རྣམ་འགྱུར་ཡག་པོ་བསྟན་དུས་ག་ནས་ཅིག་ག་དུས་ནས་ཅིག་ཀ་སི་ཊོ་མར་དེ་ཚོ་དེ་འཁོར་བསྡད་མཁན་འདྲ་བོ་ཅིག་བྱས། མི་ནམ་རྒྱུན་ཁ་ཤས་ཏོག་ཙམ་ཅིག་རླུང་ཚ་བོ་འདྲ་དེ་ཡིན་ན་ཁོའི་རྩ་ཅ་ལག་ཡག་པོ་ཞེ་པོ་དེ་ཡོད་པ་ཡིན་ན་ཀ་སི་ཊོ་མར་ད་ཁོ་ཅ་ལག་དེ་ཡོད་དེ་མི་འདིའི་སྤྱོད་པ་དེ་འདྲ་དེ་འདྲའི་གི་ཕུང་དེ་ཡིན་དུས་ག་ནས་མ་འོངས་པ་ལ་ང་རང་ཚོ་ད་ད་ལྟ་གཞོན་སྐྱེས་ཚོང་རྒྱག་མཁན་དེ་ཚོ་དངོས་གནས་ད་ང་རང་ཚོ་སྤྱོད་པ་ཡག་པོ་བྱེད་དགོས་ད་མི་ལ་རྣམ་འགྱུར་ཡག་པོ་བསྟན་དགོས་དེ་རེད་བ། དེ་ནི་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་མ་གཏོགས་ད་དམིགས་བསལ་ང་ལ་གདམས་ངག་འདྲ་བ་དེ་འདྲ་དེ་གལ་དགོས་ཀྱི་མེད། བསོད་ནམས་ལགས་ད་ད་ལྟ་ཚོང་ལས་ནང་ལོགས་ནས་ད་ཅིག་དམིགས་བསལ་འདྲ་བོ་ཅིག་རྙེད་ཡོང་གི་ཡོད་རེད་བ་ལ། ད་ལྟ་ཅིག་པི་ཇི་ལེན་དུས་སྐབས་སུ་ད་ད་ལྟ་བར་དུ་ཕལ་ཆེར་བོད་པའི་ནང་ལོགས་ལ་དེ་འདྲའི་དཀོན་པོ་ཆགས་བསྡད་ཀྱི་འདུག་ད་དེ་འདྲའི་གི་ཚོང་ལས་གཉེར་ཡ་འདོད་པ་ཡོད་དེ་ངས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ནང་ལོགས་ནས་ར། ད་ནང་བཞིན་ཡང་ཅིག་མ་འོངས་པ་ལ་སྨན་ཁང་སྒོ་ཕྱེ་ཡ་གི་འདོད་པ་ཡོད་མཁན་དེ་འདྲ་ཡོད་པ་ན་ཨ་ནི་ཁྱེད་རང་གིས་ལམ་སྟོན་ག་རེ་གནང་ཟེར། སྤྱིར་བཏང་ནས་ད་ཁ་ལོར་ད་མི་སྤྱིར་བཏང་ནས་སྐད་ཆ་བཤད་ན་དཔལ་འབྱོར་རེད་དྲན་གྱི་རེད་ལབ་ཀྱི་རེད་དྲན་གྱི་འདུག་ཡིན་པས་ན་ངས་ག་རེ་དྲན་སོང་ལབ་ན་སོ་སོ་གི་འཆར་གཞི་གལ་ཆེན་པོ་མཐོང་སོང་ར། ཨ་ནི་ཁྱེད་རང་ལ་ཕི་ནན་ཤལ་མེ་ནེཇ་མེན་ཊི་ཡག་པོ་དགོས་ཀྱི་འདུག་ར། ཨ་ནི་ཕི་ནན་ཤལ་ལི་ཊི་རེ་སི་ཡིན་པ་དཔེ་གལ་ཆེན་པོ་འདུག་ད་ད་ལྟའི་ཆ་ལ་ང་དེ་རིང་TCCགི་ཟབ་སྦྱོང་དེ་ལ་ཡོང་དགོས་པ་དང་TCCགི་མེམ་བར་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་བསྡད་འདུག་ན་ཁོ་རང་ཚོ་གིས་ད་ཟླ་བ་ཟླ་བ་ལ་སེ་ཤན་སྒྲིག་གི་རེད་ཡ། ཕི་ནན་ཤལ་ལི་ཊི་རེ་སི་དང་ཨ་ནི་བི་ཛི་ནེས་མེ་ནེཇ་མེན་ཊི་སྒང་དེ་འདྲའི་སྒང་བེ་སིག་དེ་འདྲ་ཡོད་ར། ཨ་ནི་དེ་ཚོ་ཤེས་དགོས་པ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་ཚོང་མ་རྒྱག་རྩིས་རྒྱག་ལབ་ཡ་ཅོ་ར། དེ་ད་ང་རང་ལོ་ད་ལྟ་ཚོང་རྒྱག་ནས་ལོ་11་འགྲོ་སོང་ར། ད་དུང་ང་ཡག་པོ་ཤེས་མེད་འོ་ནི། ཡག་པོ་ཁྱོན་ཤེས་མེད། མི་གཞན་པ་ཞིག་ད་ལྟ་སྤྱིར་བཏང་ནི་ད་ཉི་མ་ང་ཚོ་མཐོ་སློབ་འགྲོ་དུས་ཙམ་པ་རྒྱ་གར་གྱི་སྤུ་གུ་དང་ཨ་ནི་དབྱིན་ཇིའི་སློབ་གྲྭ་ནས་ཡིན་རྒྱུ་སྤུ་གུ་དེ་འདྲ་ཡོད་ར། དེ་ཚོ་དང་ང་ཚོ་བེད་སྐོར་ལ་རྩིས་རྒྱག་སྟངས་ལོགས་ཀ་རེད་ད། ཁ་ཅིག་ན་དཔེར་ན་ཆ་བཞག་ན། ད་དེ་རིང་ ཀེན་ཊིན་ནས་ཁ་ལག་ཅིག་ཟ་བ་ཡིན་ན་ཨ་ནི་ང་ཚོ་བོད་པ་ཡིན་ན་ང་ཚོ་འཚང་ཁ་རྒྱག་ར། ངས་སྤྲད་ཁོས་སྤྲད་འཚང་ཁ་རྒྱག་ར། རྒྱ་གར་རེད་མི་འདུག Okay, let's split the bill ལབ་ཀྱི་ད། སོ་སོ་སོ་སྤྲད་ར་ད་བགོ་བཤའ་རྒྱག་ད། དེ་ཚོ་ངས་ཆོག་མཆན་དེ་གལ་ཆེན་པོ་ཞེ་དྲག་སོང་། ཁ་ཆེན་དེ་ཁྱེད་རང་དཀའ་ལས་རྒྱག་དགོས་མ་ར། ཁྱེད་རང་ཕ་མ་དཀའ་ལས་རྒྱག་དགོས་ར། ཨ་ནི་ཁྱེད་རང་ཕ་མའི་པེ་ཤ་ཡིན་དུས་ཙམ་པ་མི་འདི་འོ་འདི་ཚང་མ་ངས་ཁ་ཆེན་ལབ་ཡིན་ན་འདི་ཚང་མ་མེ་ནེཇ་མེན་ཊི་གང་ཡག་པོ་ཞིག་ཡོང་འདུག་ཡ། འོ་འདི་གལ་ཆེན་པོ་མཐོང་འདུག་ཨ་ནི་དེང་སང་ཁྱེད་རང་གི་བི་ཛི་ནེ་སི་པི་ལ་ནིང་དང་ཁྱེད་རང་ཕི་ནན་ཤལ་ལི་ཊེ་རེ་སི་དང་མེ་ནེཇ་མེན་ཊི་ཡག་པོ་ཡིན་ན་དཔལ་འབྱོར་སློང་མཁན་མང་པོ་རག་གི་རེད་དྲན་གྱི་འདུག་ཁ་ཆེན་ད་ལྟའི་ཕྱི་རྒྱལ་ཁག་ལ་ད་མི་རབས་རྙིང་པ་ཕྱི་རྒྱལ་འགྲོ་རྒྱུ་དེ་འདྲ་ར་ཁོ་རང་གི་བསམ་བློ་བཏང་སྟངས་ཚང་མ་ག་འདྲ་འདྲ་ཞིག་རེད་ཤག་ང་མི་གཅིག་གཉིས་ཅིག་འབྲེལ་བ་བྱེད་མྱོང་ར། ཁོ་རང་ཚོ་ག་རེ་བྱེད་ལ་ཁོ་རང་ཚོ་ཕར་བསྡད་ར། ཨ་ནི་ཁོ་རང་ཚོ་པེ་ཤ་ཚུར་ཨིན་ཝེ་སི་ཊི་བྱས་ཙང་ཡིན་ནའི་ཨིན་ཝེ་སི་ཊི་བྱས་ནས་པར་ཊི་ནར་བྱེད་དགོས་ལབ་ཡ་ཅག་ཨ་ནི་ཁོ་རང་ཚོ་གི་འགྲོ་སོང་ཁོ་རང་ཚོ་བཏང་ཡ་བྱས། མེ་ནེཇ་མེན་ཊི་དང་འདི་ཚོ་ཁྱེད་རང་བྱས་བྱས་ཁྱེད་རང་སྒོར་མོ་གཅིག་འགྲོ་སོང་བཏང་མ་དགོས་པ་བྱས། ད་འདི་ཡིན་ན་ད་ཁྱེད་རང་ལ་ག་རེ་དགོས་ཀྱི་རེད། ཕི་ནན་ཤལ་མེ་ནེཇ་མེན་ཊི་ཡག་པོ་ཤེས་དགོས། ཕི་ནན་ཤལ་ལི་ཊེ་རེ་སི་ཡག་པོ་དགོས་ཀྱི་རེད། ཁྱེད་རང་གི་འཆར་གཞི་ཡག་པོ་དགོས་ཀྱི་རེད། འོ་འདི་ཚོ་གལ་ཆེན་པོ་མཐོང་སོང་ཡ། སྤྱིར་བཏང་ངས་ད་ལྟ་ག་རེ་ཞུ་འདོད་བྱུང་སོང་ན་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་སྒེར་གྱི་སྨན་ཁང་ཡག་པོ་ཆེན་པོ་དེ་འདྲ་མི་འདུག་ད་མལ་ཊི་སི་པེ་ཤ་ལིསི་ཊི་དེ་འདྲ་ཡོད་ར། སྤུ་གུ་སྐྱེ་ཐུབ་ཡ་འགྲོ་ད། དེ་འདྲ་བྱེད་ཐུབ་ཡ་ཚང་མ་གཤག་བཅོས་བྱེད་ཐུབ་ཡ་དེ་འདྲ་སྙིང་གཤག་བཅོས་བྱེད་ཐུབ་ཡ་ཡིན་ད་མཆིན་པ་གཤག་བཅོས་བྱེད་ཁ་ཅིག་དེ་འདྲ་བྱས་མི་འདུག་དེ་མ་འོངས་པ་དེ་འདྲ་ཅིག་སྒོ་ཕྱེ་མཁན་ཅིག་དངོས་གནས་སྨན་ཁང་ཆེན་པོ་ཅིག་ཕྱེ་ཐུབ་ཡིན་ན་ང་ཚོ་ཨེམ་ཆི་འདུག་ནར་སི་ནི་གང་མང་མང་ད་ང་ཚོ་དེང་སང་དཔེ་མང་པོ་ད་ནར་སི། ཨ་ནི་ངས་ད་དུང་ག་རེ་མཐོང་སོང་ན་ང་ཚོ་བོད་པའི་ནར་སི་དང་ཨ་ནི་རྒྱ་གར་གྱི་ནར་སི་བསམ་བློ་འཁོར་ཆ་ཁ་ལ་ང་ཚོ་བོད་པ་དེ་ངས་སྐྱ་ཡི་མི་དང་ཡང་རང་སོ་བོད་པ་བྱམས་སྙིང་རྗེ་ལ་ཞིག་དང་ང་ཚོ་སྐྱེ་དུས་འདུག་བྱམས་སྙིང་རྗེ་ཚང་མ་པེ་ཤན་དེ་ལ་ཅིག་བྱེད་དགོས་ན་ཨ་ཁ་ད་འདི་ག་ལེ་བྱེད་ཀྱི་ཡིན་ད་དྲན་ཡ་གི་བློ་ཞིག་ལིག་ད། དེ་འདི་མ་རང་ངའི་ལས་འགན་རེད་དེ་འདི་ང་གླ་ཆ་རག་གོ་དེ་འདི་སྐད་ཆ་བརྗེད་ནས་ལིག་ད་སོ་སོ། འོ་འདི་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་གལ་སྲིད་མ་འོངས་པ་འདི་འདྲའི་བསམ་བློ་འཁྱེར་མཁན་ཅིག་ན་ཨ་ནི་མ་འོངས་པ་ད་ཨིན་ཝེ་སི་ཊི་འདི་འདྲ་བྱེད་ན་ཕྱི་རྒྱལ་ནས་ར་བདེན་པ་རག་ས་རེད་ཡ། ཡིན་པས་ན་ད་འཆར་གཞི་ཡག་པོ་ཅིག་སྒྲིག་ད་མི་དེ་སྙིང་རྗེ་ཕར་ལ་ཁྲག་ས་ན་ས་བྱས་ནས་དཀའ་ལས་རྒྱག་ཁོ་ལ་ཁེ་བཟང་སྤྲད་དགོས་ཀྱི་ར། ཁོ་གི་པེ་ཤ་དེ་ཚུར་བཏང་དེ་ལ་ཆུད་ཟོས་བཏང་ཆ་ནི་འགྲིག་གོ་མ་ར། འོ་འདི་གལ་ཆེན་པོ་མཐོང་གི་འདུག་ངས་ད་གཞོན་སྐྱེས་མ་འོངས་པ་དམིགས་ཡུལ་ཡོད་ཀྱི་འདུག་ཙང་འདི་ལ་ཡ་ཁྱེད་རང་ཕི་ནན་ཤལ་ལི་ཊེ་རེ་སི་ཡག་པོ་དགོས་འདུག་མེ་ནེཇ་མེན་ཊི་ཡག་པོ་དགོས་འདུག་པི་ལ་ནིང་ཡག་པོ་དགོས་འདུག་འདི་ཚོ་གསུམ་ཀི་རོལ་རེད་ཤག་ཁོང་ལ་ད་ད་ལྟ་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་གཞོན་སྐྱེས་ཚོང་ལ་གཉེར་འདོད་ཡོད་མཁན་ཅིག་ཡིན་པ་ན་གོ་སྐབས་ག་རེ་ག་རེ་འདྲ་བོ་ཞིག་འདུག་སྤྱིར་བཏང་གི་ད་ང་ཚོ་དེ་ཚོང་རྒྱག་ཡའི་ནང་ལོགས་ན་ད་ཅིག་སྔས་མ་གི་ད་ང་ཚོ་ཚོང་རྙིང་པ་དེ་སུ་ཊར་ཚོང་དེ་ཆགས་བསྡད་ཡོད་རེད་བ། དེ་མ་གཏོགས་པའི་དེང་སང་གི་ད་ཚོང་གསར་བ་དེ་འདྲའི་གི་དེ་དམིགས་བསལ་གྱི་དེ་འདྲའི་ལ་རྩེ་གཅིག་ཞེ་དྲག་ཞེ་དྲག་དེ་གནང་གི་མི་འདུག་བ། ད་རེད་བ། ད་ཡིན་པ་ཡིན་ན་ད་ཚོང་གི་ཐོག་ནས་ད་དངོས་གནས་དྲང་གནས་བྱུང་པ་ཡིན་ན་ད་ང་ཚོས་དེ་འདྲའི་ནང་ད་དཔེར་ན། དེང་སང་གི་གཞོན་སྐྱེས་ནང་ནས་ད་རེད་བ་ཞེ་དྲག་ཞེ་དྲག་གི་ད་ཅིག་སློབ་སྦྱོང་ཆེན་པོ་བྱེད་རྒྱུ་ཡིན་ན་རེད། ཞེ་དྲག་ཅིག་མ་བྱེད་དེ་འདྲ་ཡིན་ན་རེད། ད་ད་ནང་ང་ཚོའི་གི་དེ་ལ་ང་རང་ཚོ་རྒྱ་གར་ནང་ཡོད་མཁན་གྱི་བོད་པ་དེ་ཚོའི་གི་ད་བརྒྱ་ཆ་90་ལབ་ན་འགྲིག་གི་འདུག་དེ་གི་ད་ང་ཚོའི་གི་ཚོང་དེ་ནི་སུ་ཊར་ཚོང་དེ་རེད། དེ་འདྲ་དེ་འདྲའི་སྒང་ལ་ཅིག་བསམ་བློ་བཏང་ཡ་མེད་འགྲོ་བསམ་གི་འདུག་དེ་ཅིག་ད་ལྟ་ང་ཚོ་སུ་ཊར་དེ་ད་ང་རང་བཙོང་མཁན་ང་ཚོ་རེད། ད་ལྟ་བ་ལོ་སྟོབས་ན་དེ་བཙོང་དེ་ཡིན་ནའི་སུ་ཊར་བཟོ་ཡ་དེ་གང་ག་ད་ལུ་དི་ཡ་ན་ད་དེ་བ་ཉོ་བསྡད་དགོས་རེད་བ། དེ་འདྲའི་གི་ཁ་ནས་ཏོག་ཙམ་ཡར་རྒྱས་བཏང་ནས་མེད་ཡོད་ན་བསམ་ས་རེད། དེ་འདྲའི་གི་ཁ་ཤས་ཀྱི་དེ་འདྲའི་སོ་སོའི་གི་ད་ཁ་ཤས་དངོས་གནས་དེ་འདྲའི་གི་སུ་ཊར་དེ་འདྲ་བཟོ་ཡ་གི་བཟོ་གྲྭ་འདྲ་བོ་དེ་འདྲའི་བཟོ་ཐུབ་པ་ཡིན་ན་དེའི་ནང་ལ་ཡང་དབྱར་ཁ་དེ་ང་རང་མི་དེ་ཚོ་ལས་ཀ་བྱས་ཚོང་ནི་དགུན་ཁ་མ་གཏོགས་ཡོད་མ་རེད་བ། ཨ་ནི་དགུན་ཁ་དེ་འདྲ་ཚོང་རྒྱག་ཐུབ་དེ་འདྲ་ཡིན་ན་དེ་ཡག་པོ་མཐོང་དེ་ཡིན་པ་ཡིན་ན་གཙོ་བོ་མི་ཆ་དགོས་ཀྱི་རེད་བ། ད་མི་ཆ་དགོས་ཀྱི་རེད། ད་ཡིན་པ་ཡིན་ན་ད་ང་སོ་སོའི་བསམ་པ་དེ་ད་མི་ཆ་དང་གང་ག་བསྟུན་དགོས་ཀྱི་ཡོད་རེད་བ། དེ་འདྲ་ད་ང་རང་གི་འདུག་བསམ་པ་ཡིན་ན་ཨ་ཙི་ང་ཚོ་སྐྱོ་བོ་རེ་ཅིག་རེད་བསམ་ཚོར་ཡོང་གི་འདུག་ད་ལོ་སྟོབས་ན་དེ་ང་ཚོ་དཀའ་ལས་རྒྱབ་ཏུ་སུ་ཊར་རང་བཙོང་སུ་ཊར་རང་བཙོང་མི་དེ་ཚོ་ནས་དངོས་གནས་གཅིག་ལས་གཅིག་ད་དེང་སང་གཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཡག་པོ་ཞེ་དྲག་ཆགས་འདུག་གང་ག་རེད་བ། ཡིན་ནའི་ད་ཅིག་བསམ་བློ་དེ་གམ་དུ་ཅིག་སླེབས་ཐུབ་ཀྱི་མི་འདུག་ད་དེ་འདྲས་ཅིག་ང་རང་བསམ་གྱི་འདུག་ང་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡིན་ངའི་བསམ་པ་ན་དྲན་གྱི་རེད། དེ་འདྲས་ཅིག་བྱས་པ་ཡིན་ན་ད་དངོས་གནས་ཅིག་ཁེ་ཕན་དང་གང་ཅིའི་ཐོག་ནས་ཡག་པོ་ཡོང་ས་རེད་བསམ་སོ་སོའི་སེམས་པ་དྲན་བསྡད་འདུག་ར། དེ་འདྲས་ད་ང་ནང་བཞིན་གྱི་ཀླད་པ་དེ་འདྲས་སྐྱོ་བོ་དེ་འདྲས་ད་ཡོད་རྒྱུ་ཞེ་དྲག་ཡོད་མ་རེད། ཀླད་པ་ཡག་པོ་འདི་མང་པོ་ཡོད་རེད། དངོས་གནས་སློབ་སྦྱོང་ཡོད་རྒྱུ་དེ་འདྲས་རིགས་ཀྱི་ཡ་བསམ་བློ་བཏང་ཐུབ་བྱས་ནས་དེ་འདྲས་གནང་ཐུབ་པ་ཡིན་ན། འདི་ངས་ད་དགེ་མཚན་ཆེན་པོ་ཞིག་མཐོང་གི་འདུག་འདི་ཡག་པོ་ཆགས་ཀྱི་མེད་འགྲོ་བསམ་ཚོར་ཞིག་ངས་ང་རའི་རེ་བ་ཡིན། ངོ་ལ་ཡིན་ངོ་ལ་ལ་ད་ད་ལྟ་བེད་བཟོ་ཡ་གི་ཚོང་ལས་ཅིག་ཡོད་རེད་བ། འདིའི་ཐོག་ནས་སོ་སོ་ལ་ཡ་གདོང་ལེན་བྱེད་དགོས་ཆེ་ཤོས་ཤིག་ག་རེ་འདུག་སྤྱིར་བཏང་བྱས་པ་ཡིན་ན་ད་ར་མར་ཀེཊ་དེ་ག་དུས་ཡིན་ན་དཔེ་མ་སྲིད་ཀྱི་ག་ལ་བ་ཅིག་ག་ལ་བ་དེ་ང་ཚོ་ཡི་གི་ཅ་ལག་ག་ཚོད་བཟོས་པ་ཡིན་ན་ད་ར་མར་ཀེཊ་མེད་པ་ཡིན་ན་དཀའ་ལས་ཁག་པོ་རེད་དོ། དེ་ཡིན་དུས་ག་ནས་མར་ཀེ་ཊིང་ལབ་ཡ་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ངའི་བསམ་པ་ལ། ཡར་མར་ཕྱིན་བྱས། དེ་ནས་གལ་ཆེ་ཤོས་དེ་ད་ང་རང་གིས་མི་འདྲ་གཅིག་བྱས་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བཞག་པ་ཡིན་ན་དུས་ཚོད་དུས་ཚོད་ནས་དཔེ་བཞག་པ་ཡིན་ན་ང་རང་ཚོ་རྩ་ལ་ད་ལྟ་དཀའ་ངལ་ཆེ་ཤོས་གཅིག་ག་རེ་ཡོད་ཟེར་ན། ལས་ཀ་བྱེད་མཁན་གྱི་ལོ་ཆུང་བ་མང་པོ་ཅིག་ལ་ང་རང་གིས་ལས་ཀ་ཤུགས་ཆེན་པོ་ཞིག་སྤྲད་འདོད་ཡོད་ན་ཡང་སྙིང་རྗེ་ཡང་ཁོ་རང་ཚོ་ཡང་མང་པོ་ཅིག་ག་ཟེར་ན་མི་འདྲ་ག་ལབ་དགོས་རེད། ཅིག་བརྟན་པོ་ཞིག་བསྡད་མ་ཐུབ་ཡས་ཅིག་ཡོད་མ་རེད། ངོ་ལ་ལྟ་བུ་ན་ད་ཅིག་ཚོང་ཤུགས་ཆེན་པོ་སྐྱོན་གནང་གི་ཡོད་རེད། དེ་འདྲའི་འདུག་ག་སོ་ད་ཅིག་ང་རང་ཚོའི་དེ་རིང་ལས་རིམ་གསན་གཟིགས་གནང་མཁན་གྱི་ནང་ལོགས་ནས་ཚོང་རྒྱག་ཡས་ཀྱི་འདོད་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ངོ་ལགས་ཀྱིས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ད་གཞོན་སྐྱེས་དེ་ཚོ་རེད། ད་ཅིག་ཚོང་རྒྱག་མཁན་འདོད་པ་ཡོད་མཁན་དེ་ཚོ་དེ་འདྲས་ཅིག་རྒྱག་ན་འགྲིག་གི་འདུག་ཨ། དེ་འདྲས་ཅིག་རྒྱག་ན་འགྲིག་གི་འདུག་ཨ་ལབ་ཡས་ཀྱི་དགོངས་པ་དེ་འདྲ་ཡ། སྤྱི་ཚོགས་ཀྱི་མི་རིགས་ཅིག་ཡོད་རེད་བ། ག་དུས་ཡིན་ནའི་ད་རེད་བ། ག་པ་ལ་ཡིན་ནའི་སར་ཝའིབ་བྱེད་ཐུབ་མཁན་བྱས། ང་རང་ཚོའི་གི་མི་རིགས་དེ་ངས་འཇོན་པོ་ཞེ་པོ་ཅིག་བརྩི་གི་ཡོད། ང་རང་གི་ད་སོ་སོའི་གི་མཐོང་སྣང་ལ། ག་ཅི་ཡིན་ཟེར་ན་ངའི་གི་ བོད་པའི་གི་དཔེ་བཞག་པ་ཡིན་ན་བལ་ཡུལ་ཕྱོགས་དེ་བ་ལ་ཡིན་ན་བོད་པའི་གི་དུས་ཚོད་གཅིག་ལ་དཔེ་མ་སྲིད་ཀྱི་ཚོང་ཡག་པོ་རྒྱག་ཡོད་རེད། ད་མེ་ནུ་ཕེག་ཅར་རིང་སྒང་ལ་དམིགས་བསལ་གྱི་དེ་ཧ་ལས་པའི་ཚོང་ཆེན་པོ་ཤུགས་ཆེན་པོ་རྒྱག་མཁན་མང་པོ་བྱུང་ཡོད་རེད། དེ་ནང་ལ་དཔེ་བཞག་ཕ་གི་གི་མི་འདྲ་ཨི་ཀོ་ནོ་མིག་ནང་ཁོ་རང་ལ་མི་འདྲ་དེ་གི་དཔེ་མ་སྲིད་ཀོན་ཊི་བུ་ཤན་ཆེན་པོ་རེད། དེ་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡིན་ནའི་ད་ལྟ་དུས་ཚོད་དུས་ཚོད་ལ་སག་སེ་སི་ཕུལ་དེ་འདྲའི་དཔེ་མང་པོ་བྱུང་ཞིག་ད་ག་འདྲ་དཔེ་བཞག་པ་ན་བོད་པའི་གི་ནང་ལ་ང་རང་འདྲ་པོ་བྱས་ན་དཔེ་མ་སྲིད་ཆུང་ཆུང་བྱས་ས་གནས་གཅིག་ནང་བསྡད་བསྡད་རེད་མ་གཏོགས་བོད་པའི་ནང་ལ་ཚོང་པ་དཔེ་མ་སྲིད་ཀྱི་ཡག་པོ་དེ་འདྲའི་ཁྲིམས་དང་མཐུན་པ་རྒྱབ་མཁན། སིས་ཊམ་ནང་ནས་མི་འདྲ་ཁོ་རང་ཚོ་གི་འདི་འདུག་སེ་བྱས་ནས་རྒྱབ་མཁན་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཞིག་འདུག་ཁོ་རང་ཚོ་ལ་ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལ་མཉམ་དུ་ལ་ཏོག་ཙམ་ཏོག་ཙམ་ཅིག་ད་ག་ལ་བ་ལམ་སྟོན་བྱས་ད། ང་རང་ཚོ་གི་ངོས་ནས་ཁོ་རང་ཚོ་ཚུར་ཅིག་ཨིན་ཝའིཊ་བྱས་ཐབས་ཤེས་བཏང་ཐུབ་པ་ཡིན་ན་ལོ་ཆུང་ང་མང་པོ་ཅིག་ལ་ད་ར་བ། དེ་འདྲའི་གི་བརྒྱུད་ནས་པི་ལེཊ་ཕོམ་གི་བརྒྱུད་ནས་ཁོ་རང་ཚོ་ལ་རོགས་པ་བྱེད་ཡས། ག་ཚོད་ཟེར་ན་ལམ་སྟོན་ཙམ་མ་ཡིན་པ་བྱས་ཁོ་རང་ཚོ་ལ་ཕ་ནན་ཤལ་བེག་ག་ལ་བེ་ཀིང་དགོས་ཡས་ད་དེ་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་ཨིན་འདྲའི་གི་རོགས་པ་བྱེད་ཐུབ་ཀྱི་ཡོད་ན་ལོ་ཆུང་ང་མང་པོ་ཅིག་གི་དུས་ཚོད་ཐུང་ཐུང་ཞིག་ནང་མགྱོགས་པོ་ཞེ་པོ་འཛེག་ཐུབ་ཀྱི་རེད་བསམ་བསམ་འདྲ་པོ་ཞིག་ང་རང་གི་ཚོར་བ་ཤུགས་ཆེན་པོ་ཡོད། རྣམ་པ་ལྷན་རྒྱས་གསུམ་ལ་ངའི་དྲི་བ་ད་རང་ཙམ་ཡིན། ཡང་ངའི་དྲི་བ་ནང་ལྷག་བསྡད་པ་ཆད་བསྡད་པ་དེ་འདྲ་ཡོད་པ་ན་ནི་ཡང་ཅིག་གསུང་དགོས་ཡོད་ན་ངག་དབང་ལགས་ནས་འགོ་བཙུགས་ཤིག་ན། ང་ཚོ་དེ་ནོར་བུ་རླུང་འཕྲིན་གྱི་ད་ལྟ་གསན་གཟིགས་གནང་མཁན་ཚང་མ་ལ། ཨ་ནི་ད་ལྟ་ལྡི་ལི་ང་ཚོ་དེ་ཅེམ་བར་ཀོ་མར་གྱི་ཚོགས་འདུ་དང་མཉམ་དུ་ཨ་ནི་ཁྱེད་རང་ཚོ་ཐུག་སའི་ང་ཚོ་གོ་སྐབས་སྤྲད་པ་དེ་ལ་རེད་བ་ཐུགས་རྗེ་ཆེ་ཞུ་ཡས་དང་མི་མང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་ཚོ་གསུམ་གྱི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་ལགས་སོ། ད་རིང་གི་ང་ཚོའི་ལས་རིམ་དེ་ད་རང་འདུག་མཇུག་སྒྲིལ་ཡིན། རྣམ་པ་ལྷན་རྒྱས་གསུམ་དུས་ཚོད་འདུག་གནང་བྱས་ནས་ང་ཚོ་ལ་ཡ་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ་ལབ་ཞུ་གི་ཡིན། ད་རིང་གི་ང་ཚོའི་ལས་རིམ་གོ་སྒྲིག་ཞུ་ཡུལ་དེ་དུང་དཀར་གྱི་ཟ་ཁང་དེ་ཆགས་བསྡད་ཡོད། ཐུགས་རྗེ་ཆེ་གནང་།